ཨོ་ཡ། ཡ་ཡ་ད། ཨ་ད་ད་བོད་རིགས་ཚོ་ཅིག་ཐུག་ཡ་བྱས་འདུག་ས་རེད། ད་ནས་ངས་ཅིག་སྐད་ཆ་བཤད་དགོས་དེ་རེད། ཁ་སང་སྐད་ཆ་མང་པོ་བྱུང་ཚར་རེད། ད་ལྟ་ང་ཚོ་བོད་མི་རིགས་ཅིག་ད་ཁྱད་ཆོས་ཟེར་ནས་མི་འདུག་ང་ཚོའི་པའི་ཕྱི་ལ་ངོམ་ཡག་ཟེར་ནས་པའི་ནང་གི་སོ་སོའི་པའི་སེམས་ཀྱི་ཞི་བདེ་བཟོ་ཡག་གང་ལྟར་ད་སངས་རྒྱས་པའི་ཆོས་འདི་སངས་རྒྱས་པའི་ལྟ་གྲུབ་འདི་ཞེ་པོ་ཅིག་འདི་རེད་ཤག་ཁ་གསལ་ལབ་རྒྱུ་བྱུང་། ཨ་ནི་སངས་རྒྱས་ཀྱི་ལྟ་གྲུབ་སྐོར་ལ་བཤད་པ་ཡིན་ན་འཛམ་བུ་གླིང་འདིའི་སྒང་ལ་ད་བོད་པ་ཡག་ཤོས་ཆགས་བསྡད་ཡོད་རེད། འཛམ་བུ་གླིང་སུ་གང་ལ་ཡོད་མ་རེད། ཨ་ནི་ཁ་སང་ལབ་པ་ནང་བཞིན་རེད། བོད་པའི་སྐད་ཡིག་འདི་ཞེ་པོ་ཅིག་རླབས་ཆེན་པོ་རེད་འདུག་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཨ་ནི་གཞན་དག་ད་དམིགས་བསལ་ང་ཞེ་དྲག་ཤོད་ཡག་སྐད་མེད། ང་ཚོ་ད་བོད་རིགས་ཀྱི་ས་ཁུལ་ལུང་པ་འདྲ་མི་འདྲ་ག་པར་ཡོད་པ་ཡིན་ནའི་ང་རང་ཚོའི་ལུས་པོ་འདི་ཤ་ཁྲག་རུས་གསུམ་འདི་བོད་ལ་སྐྱེས་པ་ཡིན་ནའི་འདྲ། བོད་ཀྱི་ཕྱི་ལོགས་ལ་སྐྱེས་པ་ཡིན་ནའི་ད་ལྟ་ང་རང་ཚང་མ་ལོ་ཤ་ཁྲག་རུས་པ་འདི་རྒྱུད་པ་ཡོང་ས་དེ་བོད་པ་ཆགས་བསྡད་ཡོད་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ང་རང་ཚོ་སྐྱེས་ནས་མ་ཤི་བར་དུ་བོད་པ་བོད་པ་ཟེར་ཡག་གི་མིང་དེ་ཟུབ་ཡག་སྐོར་ཁྱོན་ནས་ཡོད་མ་རེད། བྱས་ཙང་ཨེ་ནི་ང་རང་ཚོ་བོད་པའི་ཅིག་ངོས་ནས་མི་རིགས་ཆོས་དང་རིག་གཞུང་སྐད་ཡིག་གང་གི་ཆ་ནས་སུ་གཅིག་ལ་སྨོན་མི་དགོས་པ་ཅིག་ཡོད་བསྡད་པ་འདི་བར་སྐབས་ད་ང་ཚོ་དཀའ་ངལ་ཆེན་པོ་འཕྲད་བྱས་དེ་འདྲ་ཞིག་རེད། ད་དཀའ་ངལ་འདི་གནམ་གཤིས་འཁོར་བསྡད་པ་བཟོ་འདྲ་ཞིག་རེད། ག་རོ་ཅིག་ལ་གནམ་གཤིས་འཁོར་བྱས་དྲག་ཆར་བཏང་ཡག་རེད་པོ། སེར་གཏོང་ཡག་བཟོ་འདྲ་པོ། ཡང་ག་ལེ་ནས་ཡང་མེད་པ་དྭངས་འགྲོ་རེད། བྱས་ཙང་ང་རང་ཚོ་འཛམ་བུ་གླིང་ག་ས་ག་ལ་བལྟས་པ་ཡིན་ན། སྔ་ལོ་དུས་རབས་20་པའི་ནང་ལ་ཡ། ཡུ་རོབ་ལུང་པ་ལ་ལྟོས་དང་། དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་རེད། དམག་འཁྲུག་ཞེ་པོ་ཅིག་ལངས། མི་མང་པོ་ཞེ་པོ་ཅིག་ཤི་ཡོད་ད། དེ་ནས་ཁོ་དུས་ཚོད་ཁོ་རྟག་པ་བརྟན་པ་ཅིག་བསྡད་ཀྱི་ཡོད་མ་རེད། ཁོ་འགྱུར་འགྲོ་གི་ཡོད་རེད། བྱས་ཙང་ཀ་ང་ཚོ་ཤར་ཕྱོགས་ཨེ་ཤེ་ཡ་ཤར་ཕྱོགས་ལུང་པའི་ནང་ལ་ཆ་བཞག་ནས། ཁོ་དུས་ཀྱི་འགྱུར་བ་ཟེར་ཡ་དེ་ཁོ་རང་བཞིན་གྱིས་ཡོང་ཡག་ཅིག་རེད་མ་གཏོགས་རྟག་པ་བརྟན་པ་ཁྱོན་ནས་ཡོད་མ་རེད། རེད་བ། ཨ་ནི་ལྷག་པར་དུ་ཡ་རྒྱ་ནག་རང་གི་གནས་ཚུལ་ཆ་བཞག་ནས། སྔ་མོ་མའོ་ཙེ་ཏུང་ཡོད་པའི་སྒང་གི་དུས་རབས་གཅིག་བྱས། དེ་ནས་ཏེང་ཞའོ་ཕིང་གི་དུས་རབས་གཅིག་བྱས། དེ་ནས་ཅང་ཙེ་མིན་གྱི་དུས་རབས་གཅིག་བྱས། དེ་ནས་ཧུའུ་ཅིན་ཐའོ་དུས་རབས་གཅིག་བྱས། ད་དེ་རིང་ཁ་སང་ཞི་ཅིན་ཕིང་གི་དུས་རབས་རེད། ས་དུས་རབས་སོ་སོ་སོ་ལ་ཡ་རྩ་ཁྲིམས་གཅིག་རེད། གུང་ཁྲན་ཏང་གཅིག་པ་རེད་དེ། ཡིན་ནའི་དོན་དངོས་པོའི་གནས་ཚུལ་ལ་འགྱུར་བ་ཞིག་འགྲོ་བསྡད་ཀྱི་འདུག་ག་ང་ཚོ་ལྷ་ས་ཁུལ་ལ་ཡོད་མཁན་མི་དེ་འདྲས་མ་རྒྱ་ནག་ལ་མར་ཕྱིན་བྱས། ཨོ་དེ་འདྲས་ཀྱི་ང་ཡ་མཐོང་ཚུལ་དེ་འདྲ་བཤད་མཁན་བྱུང་། ལྷ་ས་ཁུལ་ལ་ཡ་དཔེ་ཞེད་སྣང་བྱས་བསྡད་དགོས་རེད། རྒྱ་ནག་ལ་དེ་རིང་ཁ་སང་ཅིག་ཟ་ཁང་དང་ཅིག་ཇ་ཁང་དེ་འདྲའི་ནང་ལོགས་ལ་ཡ་ཅིག་རྒྱ་ནག་དཔོན་པོ་ཚོ་སྐྱོན་བརྗོད་བྱེད་ཡ་དེ་འདྲས་ལ་ཞེད་སྣང་ཁྱོན་ནས་བྱེད་ཀྱི་མི་འདུག་དེ་རྒྱ་ནག་ནང་ལ་ཅིག་ང་ཚོ་བོད་དང་མི་འདྲ་གི་ཞེ་པོ་ཅིག་དེ་འདུག་ད་རང་དབང་ཟེར་བ་རེད། ཨོ་དེ་འདྲ་འདུག་ཟེར་ནས་ང་དེ་འདྲ་བཤད་མཁན་བྱུང་། ཅེས་གང་ལྟར་དུས་ཡུན་ལོ་ད་70་ལྷག་ཙམ་དེ་རིང་ལ་འགྱུར་བ་ཞེ་པོ་ཕྱིན་ཡོད་རེད། སྔ་མོ་54་ལོ་ལ་ང་རྒྱ་ནག་ལ་ཕྱིན་པ་རེད། དེ་དུས་མི་གའི་རྒྱ་ནག་པེ་ཅིན་རང་ལ་ཡ་ཕལ་ཆེར་ལོ་ཟླ་བ་ཕལ་ཆེར་ལྔ་དྲུག་ཅིག་བསྡད་པ་རེད། ཨེ་དེ་ནས་མངའ་སྡེ་བྱེ་ ཆེ་ཁག་དེ་འདྲ་ཁ་ཤས་ལ་ཕྱིན་ཡོད་རེད། ལྟ་སྐོར་བྱས་བྱས། ས་དེ་དུས་གུང་ཁྲན་ཏང་ཡོན་དེ་ཚོ་གྲས་དངོས་གནས་དཔེ་སྒེར་དོན་མ་འདྲེས་པ། མི་མང་རང་གི་དོན་དག་ལ་ཡ་བསམ་བློ་གཏོང་མཁན། ཡིན་མདོག་ཁ་པོ་ཞེ་དྲག་ཡོད་ད། ང་ཡི་དེ་དུས་མོས་པ་རུ་ཞེ་དྲག་བྱུང་། གུང་ཁྲན་ཏང་ཡོན་ཡིན་པ་དེ་ཚོའི་གྲས་དེ་ང་ཚོ་སྐད་ཆ་བཤད་པ་ཡིན་ནའི་ཁོ་རང་དངོས་གནས་ཅིག་ད་དོན་དག་ཡོད་པ་ཅིག་སྐད་བཤད་ཀྱི་རེད། ཏང་ཡོན་མེད་མཁན་དེ་ཚོའི་གྲས་ཀྱིས་ཨེ་ནི་སྐད་ཆ་འདྲ་ཆགས་པོ་རུ་ཅིག་སྤམ་པོ་རུ་བཤད་བསྡད་མ་གཏོགས་ཅིག་དོན་དག་སྒང་ལ་ཞེ་དྲག་འགྲོ་གི་མི་འདུག་ག་མི་གཅིག་ཁོ་རང་ཚོ་གཞིས་ཀོ་མིན་འགྲོ། ཞེ་ང་དེ་འདྲའི་མཐོང་ཚུལ་བྱུང་། ཨེ་ནི། རྐང་གཅིག་དེ། དེ་དུས་ང་ཡ་སྣེ་ལེན་བྱེད་མཁན་དེ། ད་ལྟ་མི་རིགས་ལས་ཁུངས་ཀྱི་ཨུ་ཡོན་ལྷན་ཁང་ས་གཅིག་གི་དེ་ཡང་ད་ལིའུ་ཀེ་པིན་ཟེར་བརྗོད། ཁོ་རང་རྒྱ་རིགས་ཁ་ཆེ་རེད། གུང་ཁྲན་ཏང་ཡོན་ཡིན་དེ་ཡིན། ང་གཉིས་ཟླ་བ་ཁ་ཤས་འདུག་མཉམ་དུ་གཤིབ་བྱས། མི་ཡག་པོ་ཞེ་པོ་ཅིག་ཨ་ནི་ཁོང་གིས་ཅིག་རྒྱ་ནག་གི་གསར་བརྗེ་ག་འདྲས་སེ་བྱུང་བ། ཨོ་དེ་འདྲས་ཀྱི་ལོ་རྒྱུས་ང་ཞིག་བཤད་ཀྱི་རེད། ང་ཡང་དཔེ་ཡིད་རུ་འཕྲོག་བྱས། དེ་དུས་མི་གི་པེ་ཅིན་ཡོད་དུས་ཙང་ནས་ང་གུང་ཁྲན་ཏང་ཡོན་ལ་འཛུལ་གྱི་ཡིན་བྱས་པ་ཡིན། དངོས་གནས་ཅིག་ག་སོག་རེད་པས། རང་ཁེ་མ་བསམ་ནས། མི་མང་རང་གི་ཞབས་འདེགས་སྒྲུབ་མཁན་ཅིག་ཞེ་དྲག་ཡིན་མདོག་ཁ་པོ་ཡོད་རེད། ཨ་ནི་མའོ་ཙེ་ཏུང་། ང་མི་གི་པེ་ཅིན་ལ་བསྡད་པའི་རིང་ལ་ང་ཚར་མང་པོ་ཐུག་ཡོད་རེད། དངོས་གནས་ཅིག་རིམ་པས་ཀྱི་མའོ་ཙེ་ཏུང་དང་ངའི་འབྲེལ་བ་དེ་ཧ་ལམ་པཱ་ལགས་དང་སྤུ་གུའི་བཟོ་འདྲ་ཅིག་ང་བྱམས་པོ་ཞེ་དྲག་བྱེད་ཀྱི་ཡོད། ངས་དངོས་གནས་ཅིག་ད་མའོ་ཙེ་ཏུང་ཨ་ནི་དཔེ་ཞིང་པ་སྐྱོ་པོ་ཅིག་ནས་ཨ་ནི་ད་ག་ཅིག་ད་ག་ད་མི་མང་གི་དོན་དག་ལ་ཡང་དཀའ་ལས་ཞེ་པོ་བརྒྱབ་ཤོག་ཅིག་ཆགས་བསྡད་དུས་དངོས་གནས་དེ་གི་གསར་བརྗེ་པ་དངོས་གནས་ཅིག་དཔེ་སྙིང་སྟོབས་ལྡན་པ་ཅིག་ལ་ཡང་ང་མཐོང་བསྡད་ཀྱི་ཡོད། བྱས་ཨེ་ནི། འདུག་ཟེར་ནས། དཔེར་ན། ང་པེ་ཅིང་ལ་མར། 54ལོ་ལ་མར་ཕྱིན་པ་རེད། 55ལོ་ལ་ཡར་ལོག་ཡོང་བ་རེད། ང་ཡར་ལོག་ཡོང་དུས། ཀོང་པོ་ལ་ཡར། དེ་དུས་ལྷ་སའི་ད་ལྟ་ཀྲང་གོ་ཧྭ། དེ་དྲུང་འཁོར་འདི་མ་རེད་པས། དྲུང་འཁོར་ནོར་རྒྱས་ས་འདི་མ་རེད་པས། རེད་པ་ཡ། ད་རང་རྒྱུས་ཡོད་རེད་པ། ད་རབ་སྒང་ལགས་ད་ཁྱེད་རང་ཚོའི་གྲས་ཕལ་ཆེར་རྒྱུས་ཡོད་རེད། ཀྲང་གོ་ཧྭ་ཡོད་པ། སི་ལིང་ཡོན་ཀྲང་གོ་ཧྭ། བྱས་བྱས་ཨེ་ནི། ཁོང་ལྷ་ས་ནས་མར་པེ་ཅིན་ནས་མར་འགྲོ་གི། ང་པེ་ཅིན་ནས་ཡར་ཡོང་གི་ཡོད་རེད། ང་གཉིས་ཀོང་པོའི་ནང་ལ་ཐུག་སོང་། ངས་ཀྲང་གོ་ཧྭ་ལ་ལབ་ཡིན། ན་ནིང་ང་དེ་ནས་མར་པེ་ཅིན་ལ་ཕྱིན་པའི་ཁ་ཐུག་ལ་ཡ་ཅིག་གི་སེམས་ལ་དོགས་པ་དང་ཞེད་སྣང་ཅིག་ཡོད་པ་ཞིག་མར་ཕྱིན་པ་ཡིན། ད་ད་ལོ་ཡར་ལོག་ཡོང་པའི་ཁ་ཐུག་ལ་སེམས་ལ་ད་དོགས་པ་ཁྱོན་ནས་མེད་པ་བྱས་པས་ད་རེ་བ་ཆེན་པོ་ཅིག་དང་ཡིད་ཆེས་ཆེན་པོ་བྱས་བྱས་ཡར་ལོག་ཡོང་གི་ཡོད་ད་ཟེར་ནས་ངས་དེ་འདྲ་ལབ་ཡིན། ཅིག་དངོས་གནས་རང་ཅིག་གུང་ཁྲན་ཏང་གི་ཅིག་འགོ་ཁྲིད་པའི་འོག་ལ་ཡ་ང་ཚོ་བོད་འདི་དེང་རབས་ཅན་ཅིག་ལ་ཡ་ཡག་པོ་ཞིག་བསྒྱུར་ཐུབ་ཡ་ཅིག་གི་ང་དེ་དུས་དགའ་རབ་གདེང་ཚོད་ཅིག་ཡོད། ཨོ་དེ་འདྲ་རེད། དེ་འདྲ་ཅིག་གི་ད་དུས་ཚོད་བྱུང་བ་རེད། དེ་ནས་ཕལ་ཆེར་མའོ་ཙེ་ཏུང་ད་ག་ལེ་ག་ལེར་ཡ་ཅིག་དངོས་གནས་ཅིག་མི་མང་གི་ད་བསམ་བློ་དང་ཅིག་དེ་ཚོའི་གྲས་དེ་ཏོག་ཙམ་ཐག་རིང་རུ་ཕྱིན་པའི་བཟོ་འདྲ་ཅིག་ཨེ་ནི་དབང་ཆ་ཁོ་རའི་སྒང་དུ་ཕྱིན་བྱས། ཨེ་ནི་མཐའ་མ་རིག་གནས་གསར་བརྗེ། འོ་ད་མགོ་ལོག་ཞིབ་ཟེར་ཡ་དེ་བྱུང་བ་རེད། དེ་ཚོའི་གྲས་དེ་གང་ལྟར་དབང་ཆས་ཨེ་ནི་ག་ཚོད་ད་མི་དཔེ་སྨྱོན་པ་ཆགས་པའི་བཟོ་འདྲ་ཅིག་ཨེ་ནི་ཕྱོགས་གཅིག་ནས་ཨེ་ནི་ཁོ་ཚོ་གཅིག་ད་གང་ལྟར་དཔེ་ག་ཤོག་རེད། གནས་ཚུལ་གསལ་པོ་ ཁྱོན་ནས་མ་བཟོས་བྱས་བྱས་གནས་ཚུལ་ག་རེ་ཡིན་ནའི་བཀག་སྡོམ་བྱེད་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ག། ངས་དེ་རིང་ཁ་སང་རྒྱ་མི་འདི་ལ་ཐུག་པའི་ཁ་ཐུག་ལ་ངས་འདི་བཤད་ཀྱི་ཡོད། ཨ་ནི། རྒྱ་ནག་མི་མང་དུང་ཕྱུར་10་ལྷག་ཙམ་ཡོད་རེད། དེ་གྱད་དེ་གི་དངོས་ཡོད་གནས་ཚུལ་ཤེས་ཡག་གི་ཐོབ་ཐང་ཡོད་རེད། ཨ་ནི་དངོས་ཡོད་གནས་ཚུལ་ཤེས་པ་ཡིན་ན། ལེགས་ཉེས་འབྱེད་པའི་རྣམ་དཔྱོད་ཡོད་རེད། ས་འདི་འདྲ་ཡིན་དུས་ཙང་ནས། ཨ་ནི། གསང་བ་བྱས་བྱས། གནས་ཚུལ་ག་རེ་ཡིན་ནའི། ཕ་གི། ཕྱི་གསལ་ནང་གསལ་མ་བཟོས་བྱས་གསང་བ་བྱེད་བསྡད་དེ། མི་མང་ལ་ཡ་ཨ་ནི་ཐོབ་ཐང་སྤྲད་དགོས་མ་རེད་ད་ཟེར་ནས་ངས་དེ་འདྲ་བཤད་ཀྱི་ཡོད། ས་དེ་འདྲ་ཡིན་དུས་གང་ལྟར་ཅིག་གཅིག་སྡུད་རིང་ལུགས་ཐོག་ནས་ཅིག་གསར་འགྱུར་དེ་ཚོ་བྱས་ཏེ་དཔེ་བཀག་སྡོམ་བྱེད་བསྡད་པ་དེ་གིས་ཨ་ནི་གང་ལྟར་ཅིག་དངོས་ཡོད་གནས་ཚུལ་རུལ་འགྲོ་ཡ་དང་དངོས་ཡོད་གནས་ཚུལ་དཀའ་ངལ་ཞེ་པོ་ཅིག་ཡོད་བསྡད་པ་དེ་ཚོ་བྱས་ཏེ་ཨ་ནི་མཐོ་རིམ་གྱིས་མ་ཤེས་པ་དང་ཡང་ན་མ་ཤེས་མདོག་མདོག་བྱས་བྱས། དེ་འདྲའི་གི་ཐོག་ནས་ཨ་ནི་གང་ལྟར་དཀའ་ངལ་ཞེ་པོ་འཕྲད་ཡོད་རེད། བར་སྐབས་བར་ང་རྒྱ་མི་ལ་ཐུག་གི་ཡོད་རེད། ད་ངས་ལགས་ད་ངས་སྐད་ཆ་མགོ་འཕྲོས་ཏེ་བཤད་ན་ཡག་ག་ས་དེ་དུས་ནི། དམར་པོའི་རིང་ལུགས་རང་ལ་ཆ་བཞག་ན། མར་ཁེ་སི་གི་ལྟ་གྲུབ་འདི་ཁོ་རང་དངོས་གནས་ཅིག་དེའི་ཚེ་དེའི་དུས་ཡུ་རོབ་ནང་ལ་ཡ། ཨ་ནི། འཕྲུལ་ལས་ཡར་རྒྱས་ཤུགས་ཆེན་པོ་འགྲོ་ཡ་ཅིག་ཆགས་ཡོང་དུས་ཙང་ནས་བཟོ་པ་ཚོ་དམིགས་བསལ་གྱི་དཀའ་ངལ་འཕྲད་ཡ་ཅིག་བཤུ་གཞོག་ཞེ་པོ་ཅིག་མྱངས་ཡ་ཅིག་དེ་འདྲ་ཅིག་གི་གནས་སྟངས་ཀྱི་འོག་ནས་ཀརལ་མར་ཁེ་སི་གིས་བཟོ་པའི་གྲལ་རིམ་གྱི་ཐོབ་ཐང་སྐོར་ལ་ཡ། ཨ་ནི། ཁོང་གིས་རྩོད་པ་རྒྱག་ཡ་ཅིག་གི་འདུག་བྱུང་བ་རེད། དེ་ཡང་དག་པ་རེད། དེ་དུས་ཀྱི་ད་འབྱོར་ལྡན་དང་། ཅིག་གི་རྒྱལ་པོ་དང་རྒྱལ་མོ་དང་ཟེར་ཡ་དེ་ཚོ་གྲས་ཀྱིས་ད་བཟོ་པའི་གྲལ་རིམ་བཤུ་གཞོག་བཏང་ཡ། བྱས་ཏེ་ཞེ་པོ་ཤུགས་ཆེན་པོ་ཡོད་པ་བྱས་ནས་མར་ཁེ་སི་ཨ་ནི་ཁོང་གིས་ད་གང་ལྟར་ཅིག་བཟོ་པའི་གྲལ་རིམ་གྱི་ཐོབ་ཐང་སྐོར་ལ་ཡ། ཁོ་རང་གི་འབོད་སྒྲ་བསྒྲགས་ནས་དེ་བྱུང་བ་རེད། ཨ་ནི་ཁོང་གིས་དཔལ་འབྱོར་གྱི་ལམ་ལུགས་འདི་ཚང་མ་ཆ་སྙོམས་དགོས་རེད་ཟེར་བཤད་ཀྱི་ཡོད་རེད། བཤད་པ་རེད། དེའི་དེའི་ཆ་ནས་ང་རང་ཆ་བཞག་ནས་ད་མ་རྩའི་རིང་ལུགས་དང་སྤྱི་ཚོགས་རིང་ལུགས་བྱས་ན་ང་སྤྱི་ཚོགས་རིང་ལུགས་ལ་དགའ་ཡོད། རེད་ད། ང་ཚོ་སེམས་ཅན་ཐམས་ཅད་ཟེར་ནས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བ་ཞིག་ཚད་མེད་བཞི་ང་ཚོ་ཉམས་ལེན་བྱེད་དགོས་རེད་བ། ད་དེ་འདྲ་ཡིན་དུས་དཔལ་འབྱོར་གྱི་ལམ་ལུགས་ཆ་སྙོམས་བྱུང་ན་དེ་ཡག་གི་རེད་བ། ཕྱུག་པོ་ཞེ་པོ་བྱས་ཕྱུག་པོ་ཆགས། དབུལ་པོ་དབུལ་པོ་ཁོ་རང་འདུག་བསྡད་བསྡད་དེ་མ་འགྲིག་པ་རེད་བ། ས་དེ་འདྲ་ཡིན་དུས་སྤྱི་ཚོགས་རིང་ལུགས་ཟེར་དེ་དཔེ་ཡག་པོ་རེད། དེ་དུས་ང་དེ་དུས་ད་ལྟ་ཡིན་ནའི་ང་སྤྱི་ཚོགས་རིང་ལུགས་མོས་པ་ཡོད། ད་འདུག་ཟེར་ནས་ག་ལེ་ལ་ཡ་ཨེ་ནི་ཅིག་རིག་གནས་གསར་བརྗེ་དང་དེ་ཡི་དེ་བྱུང་བྱས་ཨེ་ནི་གང་ལྟར་ཅིག་གུང་ཁྲན་ཏང་གི་དབང་ཆ་ཁོ་ར་མ་གཏོགས་མི་མང་གི་བདེ་དོན་ལ་ལྟ་ཡ་དེ་ཕལ་ཆེར་ཞེ་དྲག་མ་བྱུང་བཟོ་ཅིག་རེད། དེ་འདྲ་གི་རྐྱེན་པས་ཨེ་ནི། ཐེ་ཡན་མེན་གྱི་དྲུག་བཞི་གནད་དོན་འདི་དྲུག་བཞི་ཡིན་པ་ཡོད་པ་རེད། དེ་གནད་དོན་འདི་བྱུང་བ་རེད། དེ་ནས་ཨེ་ནི། དེའི་གོང་ལ་ཡང་ཏེང་ཞའོ་ཕིང་གི་དུས་རབས་དེ། ཏེང་ཞའོ་ཕིང་ཕྱི་རྒྱལ་ཁ་ཤས་ལ་ཕྱིན་བྱས་ནས་ཨེ་ནི། གང་ལྟར་ད་དངོས་པོ་ཡར་རྒྱས་འགྲོ་ཡ་དེ་དགོས་ཀྱི་འདུག་བསམ་པ་དེ་འདྲ་གི་ཐོག་ནས། ཨེ་ནི། དེ་དུས་ཡང་ན་མོ་དེ་ཏེང་ཞའོ་ཕིང་གིས་དེ་ལབ་རེད་བ། ཞི་མི་དཀར་པོ་ཡིན་ནའི་འགྲིག་གི། ནག་པོ་ཡིན་ནའི་འགྲིག་གི། ཙི་ཙི་འཇུ་ཐུབ་ན་ད་ག་འགྲིག་གི་ཟེར་ལབ་རེད་བ། བྱས་ནས་ཨེ་ནི་གཞུག་གུ་ཞི་མི་ནག་པོ་དེ་མང་པོ་ཞེ་པོ་ཆགས། ཞི་མི་དཀར་པོ་བཞག་ན་མེད་པར་ཆགས་བྱས། དེ་འདྲ་ཆགས་པ་རེད། ད་ལྐོག་ཟ་རུལ་སུངས། ཨེ་ནི་དབུལ་ཕྱུག་གི་ཁྱད་པར་ཞེ་པོ་ཆགས་བསྡད་ཡ་དེ། ཏེང་ཞའོ་ཕིང་གི་སྐབས་ནས་ཅིག་དཔལ་འབྱོར་གྱི་སྲིད་ཇུས་ཏོག་ཙམ་ལྷུག་གཏོང་རུ་བྱས། ཨེ་ནི་ཕྱི་རྒྱལ་དང་ཕར་ཚུར་ཅིག་ཚོང་འབྲེལ་བྱས་དེའི་ཐོག་ལ་ཤུགས་བརྒྱབ་ནས་དེ་འདྲ་ཆགས་སོང་། ཤེས་སོང་ཨ། ཨེ་ནི་གཞུག་གུ་ཏེང་ཞའོ་ཕིང་མོ་རང་གི་དབང་ཆ་ལ་ཡ་ཏོག་ཙམ་ཉེན་ཁ་སླེབས་ཡོང་དུས་ཙང་ནས་ཨེ་ནི། དེ་ཐེ་ཡན་མེན་གྱི་གནས་ཚུལ་བྱུང་བ་རེད། དྲག་གནོན་བྱས་ཏེ་བྱུང་བ་རེད། དེ་ནས་དེའི་གཞུག་གུ་ཅང་ཙེ་མིན་སླེབས་ནས་ཨེ་ནི། ཚབ་གསུམ་ཟེར་ཏེ། Three Represent ཟེར་ཏེ་བྱུང་བ་རེད། ཨེ་ནི། བཟོ་པའི་གྲལ་རིམ། ཨེ་ནི། ཤེས་ཡོན་ཅན་ཚོ་ཨེ་ནི། ཏོག་ཙམ་གལ་ཆེན་པོ་ལ་བརྩིས་བྱས་དེ་འདྲ་ཞིག་འགྱུར་བ་ཕྱིན་པ་རེད། ཨ་ནི་ད་འདུག་ཟེར་ནས་གང་ལྟར་རྒྱ་ནག་དུས་ཡུན་འདིའི་རིང་ལ་འགྱུར་བ་ཞེ་དྲག་ཕྱིན་སོང་བ། ཧུའུ་ཅིན་ཐའོ་རིང་དེ་ད་བོད་ལ་ཡ་ཅིག་དངོས་གནས་ཡང་ཅིག་པའི་དྲག་གནོན་བྱས་དེ་ཚོ་བྱས་པ་རེད། རྩ་བའི་ཅིག་གལ་ཆེ་སའི་ཐོག་ལ་མི་དེ་འཁུམས་བསྡད་པའི་བཟོ་ཞིག་མ་གཏོགས་ཞེ་དྲག་གི་ནུས་པ་ཐོན་པ་གི་བྱུང་མ་སོང་ཨ། ད་འདིའི་གཞུག་གུ་ད་ཅང་ཙེ་མིན་མ་རེད། ཁ་ས་ཞི་ཅིན་ཕིང་འདུག་ས་སླེབས་རེད། འདུག་ཟེར་ནས་ད་འགྱུར་བ་ཞེ་དྲག་ཕྱིན་ཡོད་རེད། ད་དེ་རིང་ཁ་སང་རྒྱ་ནག་ནང་ལ་ཡང་ནང་པ་ཕོན་ཆེན་པོ་ཞེ་པོ་ཅིག་འདུག་ག། འཛམ་བུ་གླིང་འདིའི་སྒང་ལ་ནང་པ་མང་ཤོས་ཡོད་པའི་རྒྱལ་ཁབ་དེ་རྒྱ་ནག་ཆགས་བསྡད་ཡོད་རེད། མི་ལོ་རྒྱུས་ཀྱི་ཐོག་ནས་ཡིན་ནའི་ད་ནང་པའི་རྒྱལ་ཁབ་རེད་པ། ཨ་ནི་ནང་པའི་ཆོས་བརྒྱུད་དེ་ཆ་བཞག་ནས་ཐང་སན་བླ་མ་དེ་ནཱ་ལེནྡྲ་ལ་ཡ་འབྱོར། དེ་འདྲའི་བྱས་ནས་ད་ལོ་རྒྱུས་ཁ་ཤས་ནང་ལ་ཐང་སན་བླ་མ་ནཱ་ལེནྡྲ་ལ་ཕེབས་དུས་ཙ་ནས། མགོན་པོ་ཀླུ་སྒྲུབ་ཀྱི་ད་དགེ་ཕྲུག་ཀླུ་བྱང་ཡིན་པ་ཡོད། ཀླུ་ཡི་བྱང་ཆུབ་ནཱ་ག་པོ་ཏི། དགུང་ལོ་བགྲེས་སོང་བགྲེས་སོང་བྱས་ནས་བཞུགས་ཡོད་པ་ཅིག་དེ་འདྲའི་བཤད་ཡོང་གི། བྱས་གང་ལྟར་ཡིན་ནའི་ནཱ་ལེནྡྲའི་ཆོས་བརྒྱུད་ཆགས་བསྡད་ཡོད་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་རྗེས་འབྲང་ཆགས་བསྡད་ཀྱི་ཡོད་རེད། བྱས་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ཡོད་བསྡད་པའི་ད་ནང་པ་དེ་ཚོའི་གྲས་སློབ་སྦྱོང་ཞེ་དྲག་གང་ཡང་ཡོད་མ་རེད། དེ་སྔ་ནས་མིག་ལྟོས་ཞེ་དྲག་མི་འདུག་ག། སློབ་སྦྱོང་བྱེད་ཡ་ང་ཚོ་བོད་པ་ནང་བཞིན་གྱི་སློབ་སྦྱོང་བྱེད་མཁན་ཡོད་མ་རེད། བྱས་ནས་རེད། དེ་ཡིན་ནའི་ཀླུ་སྒྲུབ་ཀྱི་མཚན་དེ་ཚང་མའི་ཨམ་ཅོག་ལ་ཡ་འཇགས་བསྡད་ཡ་ཅིག་རེད། ཨེ་ནི། དཔེར་ན་ཤེས་རབ་སྙིང་པོ་ལྟ་བུ་ཆ་བཞག་ན། ད་རྒྱ་ནག་གི་ནང་པ་ཚང་མ་ལོག་སྟོན་གྱི་རེད། རྒྱ་ནག་ལ་སྟོན་གྱི་ཡོད་པ་ཡིན་དུས་ཙང་ནས་ཀོ་རི་ཡ། ཨེ་ནི་ཉི་ཧོང་། ཨེ་ནི་ཝེ་ནམ། དེ་ཚོ་ཚང་མ་ལོག་གིས་ཤེས་རབ་སྙིང་པོ་སྟོན་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས། གང་ལྟར་ས་ཁུལ་འདིའི་དེ་ད་ཆོས་བརྒྱུད་དེ་ནཱ་ལེནྡྲ་ནས་བརྒྱུད་བསྡད་པའི་ཆོས་བརྒྱུད་ཅིག་ཆགས་བསྡད་ཡོད་རེད། དེའི་ཐོག་ནས་ཁོ་བསམ་བློའི་ནང་ལ་ཅིག་ཀླུ་སྒྲུབ་ཡབ་སྲས་ཟེར་བ་ཀླུ་སྒྲུབ་ཀྱི་གཞུང་འདི་ཚོའི་གྲས་དེ་ཅིག་སེམས་ཐག་ཉེ་པོ་ཡོད་བསྡད་པ་ཅིག། ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ་འདས་པའི་ལོ་ཕལ་ཆེར་གསུམ་བཞི་ཞིག་གོང་ལ་ཡ་པེ་ཅིན་སློབ་གྲྭ་ཆེན་མོས་རྒྱ་ནག་ནང་ལ་ནང་པ་ག་ཚོད་ཡོད་མེད་ཕྱོགས་བསྡོམས་ཤིག་བྱས་པ་རེད། དེའི་ཕྱོགས་བསྡོམས་ཀྱི་ནང་ལ་ཡ་རྒྱ་ནག་ནང་ལ་ནང་པ་ས་ཡ་300་ལྷག་ཅིག་འདུག། ས་ཡ་300་ལྷག་ཅིག་ཡོད་བསྡད་པའི་ནང་ལ་ཡ་མང་པོ་ཅིག་ཤེས་ཡོན་ཅན་རེད་ཤག། དེ་ཁོ་རང་མིང་པེ་ཅིན་ཡུ་ནི་ཝར་སི་ཊི་གིས་ཞིབ་འཇུག་བྱས་ནས་ཐོ་འདོན་བྱས་པ་ནང་དེ་བཀོད་ཡོད་རེད། ད་དེ་ནས་ནི་ལོ་རེ་བཞིན་དུ་ནང་པའི་གྲངས་འབོར་དེ་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་ག། ཨེ་ནི་བར་སྐབས་འདི་བོད་ནས་ཡོང་མཁན་དེ་འདྲའི་ཅིག་འདི་པེ་ཅིན་ཡུ་ནི་ཝར་སི་ཊི་དང་ལན་ཀྲུའུ་ཡུ་ནི་ཝར་སི་ཊི་དང་ཅིག་དེ་འདྲའི་ནང་ལས་ཀ་བྱེད་མཁན་དེ་འདྲའི་ང་ཁ་ཤས་ཐུག་སོང་། ཡང་ཁོ་ཚོས་དེ་འདྲ་ཟེར་གི། རྒྱ་ནག་མི་མང་གི་ནང་ལ་ང་ཚོས་དེ་རྒྱ་གར་ནང་ལོགས་ལ་ཅིག་གི་དཔེ་དེབ་པར་སྐྲུན་བྱས་པ་དེ་ཚོ་གྲས་མཐོང་ཡ་ཡོད་མ་རེད། གཙུག་ལག་སློབ་གྲྭ་མཐོ་རིམ་ཚོའི་ནང་ལ་སློབ་དེབ་དེ་ཚོ་གྲས་དེ་ང་ཚོས་དེ་རྒྱ་གར་ནས་བསྒྱུར་བྱས་པ་དེ་ཚོ་གྲས་དེ། ཕ་གིར་ཁོ་ཚོ་ལྟ་ཡག་གི་གོ་སྐབས་ཅིག་ཡོང་གི་འདུག། ས་དེ་འདྲས་ཀྱི་ཐོག་ནས་ཨེ་ནི་མཁས་དབང་དེ་འདྲས་ཀྱི་དེ་འདྲས་ལ་ཡ་ད་ཉམས་ཞིབ་བྱས་ནས་བྱེད་དུས་བོད་ཀྱི་ནང་ཆོས་ལ་ཡ་དམིགས་བསལ་གྱི་ཕ་གིར་དོ་སྣང་བྱས་ནས་བོད་ཀྱི་ནང་ཆོས་འདི་དཔལ་ནཱ་ལེནྡྲའི་ཨེ་ནི་ཆོས་བརྒྱུད་འཛིན་མཁན་འཁྲུལ་པ་མེད་པ་རེད་ཤག། ཨེ་ནི་བོད་ཀྱི་ནང་ཆོས་འདི་ཚན་རིག་དང་མཐུན་པའི་ཆོས་ཚུལ་རེད་ཤག་ཟེར་ནས་དེ་འདྲས་ཀྱི་ངོས་འཛིན་བྱེད་ཀྱི་འདུག་བ། ཨེ་ནི་དེ་འདྲས་ཀྱི་བོད་ཀྱི་ནང་ཆོས་ལ་ཡང་དམིགས་བསལ་གྱི་ཅིག་དོ་སྣང་བྱེད་མཁན་ཁོ་ཚོ་གྲས་ཁ་ཤས་ཀྱིས་བོད་ཡིག་བསླབ་ཡག་ལ་འབད་རྩོལ་བྱེད་ཀྱི་འདུག་ས་དེ་འདྲ་ཡིན་དུས་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ནང་པ་དེ་འབོར་ཆེན་པོ་ཞེ་པོ་ཅིག་ཡོད་རེད་ལ། རྒྱ་ནག་ནང་གི་ནང་པ་དེ་གི་རང་བཞིན་གྱི་བོད་པའི་ཐོག་ལ་ཡ་ཤ་ཚ་ཡོད་བསྡད་པ་ཅིག་དང་། བོད་པའི་ཤེས་ཡོན་གྱི་ཐོག་ལ་དཔེ་གུས་ཞབས་ཡོད་བསྡད་པ་ཅིག་གི་གནས་ཚུལ་ཅིག་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་རིམ་པས་རིམ་པས་ཀྱིས་རྒྱ་ནག་ནང་ལ་ག་རེ་མེད་ཟེར་ལབ་ནས་ཁོ་རང་དམངས་གཙོའི་ཅིག་ནུས་པ་རུ་ཁོ་ཏོག་ཤུགས་ཆེ་འགྲོ་གི་རེད། གང་ལྟར་གནས་ཚུལ་རྒྱ་ནག་གི་དཔོན་རིགས་མང་པོ་ཅིག་གི་སྤུ་གུ་ཕྱི་རྒྱལ་སློབ་སྦྱོང་འགྲོ་གི་ཡོད་རེད། ཨ་ནི་རྒྱ་ནག་གི་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་ཕྱི་རྒྱལ་སླེབས་ཀྱི་ཡོད་རེད། ས་ཟླ་ཉིན་པ་ཞིག་ལ་ང་གནས་ཚུལ་ཅིག་བོད་ནས་ཡོང་མཁན་ཅིག་གིས་ང་གནས་ཚུལ་གསལ་པོ་ཞིག་བཤད་སོང་། ཁོ་རང་ཡིན་ན་ཁོ་རང་ངོ་ཤེས་པ་ཞིག་ཡིན་ན་བོད་པ་ཅིག་ཁྲིན་ཏུ་ནས་ལྷ་ས་བར་དུ་གནམ་གྲུའི་ནང་ལ་ཡར་ཡོང་པ་ཡིན། གནམ་གྲུའི་ནང་ལ་ཡར་ཡོང་དུས་ཙང་ནས་བོད་རང་སྐྱོང་ལྗོངས་ཀྱི་ལས་ཀ་བྱེད་མཁན་གྱི་ལས་བྱེད་པ་རྒྱ་རིགས་གཅིག་བྱས། རྒྱ་མི་ཚོང་པ་གཅིག་བྱས། རྒྱ་རིགས་ཚོང་པ་གཅིག་བྱས། དེ་འདུག་ས་གནམ་གྲུའི་ནང་ལ། ཨ་ནི་རྒྱ་རིགས་ལས་བྱེད་པ་དེ་གིས་ཏཱ་ལའི་བླ་མ་ཁ་བྲལ་བ་རེད་ཟེར་ནས་སྐྱོན་བརྗོད་རབ་དེ་འདྲ་བྱས་སོང་། དེ་བྱས་པའི་ཁ་ཐུག་ལ་ཡ། རྒྱ་རིགས་ཚོང་པ་དེ་གིས་ཏཱ་ལའི་བླ་མ་དེ་འདྲ་མ་རེད་ད། མོ་རང་ཨ་ནི་ཕྱི་རྒྱལ་དུ་བ་འགྲོ་བསྡད་ཀྱི་ཡོད། གནས་ཚུལ་མང་པོ་ཤེས་ཀྱི་ཡོད། ཏཱ་ལའི་བླ་མ་དེ་འདྲ་མ་རེད་ད། མི་མང་པོས་དགའ་པོ་བྱེད་ཀྱི་ཡོད་ད་ཟེར་ནས་དེ་འདྲ་ལབ་སོང་ས། ས་ཁོ་དངོས་ཡོད་གནས་ཚུལ་འདི་ད་ཁོ་བདེན་པ་ཟེར་མཁན་ཁོ་ག་ལེ་ག་ལེ་གསལ་གསལ་འགྲོ་བསྡད་ཀྱི་རེད་བ། ས་དེ་འདྲ་ཡིན་དུས། གུང་ཁྲན་ཏང་གིས་ཏཱ་ལའི་བླ་མ་ལོག་སྤྱོད་པ་རེད་ཟེར་རོ། ཁ་བྲལ་བ་རེད་ཟེར་ནས་བརྒྱ་ཕྲག་ཁྲི་ཕྲག་སྟོང་ཕྲག་ལྡབ་སྐྱོར་བརྒྱབ་ནས་བཤད་པ་ཡིན་ནའི་ཁོ་བདེན་པ་ཁོ་བདེན་པར་བསྡད་ཀྱི་རེད་བ། ཤེས་སོང་ཨ། ངས་ནམ་རྒྱུན་རྟག་པར་བཤད་ཀྱི་ཡོད། ང་ཚོ་བོད་ཀྱི་དང་རྒྱ་ནག་གི་ང་ཚོ་འཐབ་རྩོད་འདི། ང་ཚོས་འཐབ་རྩོད་བྱེད་ཡ་དེ་བདེན་པའི་འཐབ་རྩོད་རེད། བདེན་པའི་སྟོབས་ཤུགས་དེ་ཡོད་རེད། རྒྱ་ནག་གི་སྲིད་ཇུས་འདི་མེ་མདའི་སྟོབས་ཤུགས་ལ་བརྟེན་ཡོད་རེད། བྱས་ཙང་ཁོ་འཕྲལ་སེལ་མེ་མདའི་སྟོབས་ཤུགས་འདི་འཆི་གི་རེད་དེ། ཕུགས་རྒྱང་རིང་པོའི་ཐད་ནས་བདེན་པའི་ནུས་པ་འདི་བརྒྱ་ཆ་100་ཐམ་པའི་ཤུགས་ཆེ་གི་རེད། ཤེས་སོང་ཨ། ཨེ་ནི་གལ་ཆེ་གཅིག་ལ་ང་ཚོ་ད་50་ཐམ་པའི་ལོ་ནས་ཨེ་ནི་བོད་དོན་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་དེ་འདྲ་བྱས་པ་རེད། དེ་ནས་ད་ལོ་མང་པོ་ཅིག་ཡང་ང་ཚོ་ད་རྒྱ་མི་མཉམ་དུ་བསྡད་བྱས་འདུག་ཕྱིན་པ་རེད། དེ་ནས་59་ལོ་ལ་ཡང་ང་ཚོ་རྒྱ་གར་ལ་སླེབས། བྱས་ནས་ཨེ་ནི་འཛམ་གླིང་རྒྱལ་ཚོགས་ལ་ཞུས་པ་རེད། ཕལ་ཆེར་ཐེངས་མ་གསུམ་ཙམ་ཞུས་ཡོད་རེད། གྲོས་ཆོད་གསུམ་ཙམ་ཞུས་ཡོད་རེད། གྲོས་ཆོད་གཅིག་གི་ནང་ལོགས་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་ཟེར་འདུག་བཀོད་ཡོད་རེད། སྐབས་དེ་ངས་ནེ་རུ་ལ་ཡ་ད་ཅིག་ང་ཚོ་རྒྱལ་ཚོགས་ལ་ཡ་ད་འདུག་ཞུ་གི་ཡོད་རེད། འདི་བྱུང་ན་ནི་རྒྱ་གར་གཞུང་གིས་ཞུ་རྒྱུ་གནང་རོགས་གནང་། འདི་མེད་ན་ཡང་ཨེ་ནི་རྒྱབ་སྐྱོར་གནང་རོགས་གནང་ཟེར་ནས། དེ་འདྲས་ཀྱི་འབོད་སྐུལ་ངས་ཚར་ཁ་ཤས་ཞུས། ཨ་ནི་རྒྱ་གར་གཞུང་གིས་ད་རྒྱལ་ཚོགས་ལ་ཞུས་ནས་ནུས་པ་ཐོན་ཐུབ་ཡ་ཡོད་མ་རེད། བྱས་ནས་ནི་གང་ལྟར་ནེ་རུས་པས་སྐབས་གཅིག་པའི་གསལ་པོ་རང་བྱས་བྱས། ཨ་མི་རི་ཀས་བོད་ཀྱི་དོན་དག་ལ་རྒྱ་ནག་ལ་དམག་རྒྱག་གི་མ་རེད་ད། སྔ་ཕྱི་མ་གཏོགས་བོད་ཀྱི་དོན་དག་དེ་རྒྱ་མི་རང་ལ་གཏུགས་ནས་སྐད་བཤད་དགོས་རེད་ཟེར་ནས་ནེ་རུས་ང་དེ་གསུངས་མྱོང་། རྒྱལ་ཚོགས་ལ་ཞུས་ནས་ནུས་པ་ཐོན་གྱི་མ་རེད། ཞེས་སྐབས་གཅིག་ང་མ་གི་ལྡི་ལི་ལ་ཡ་དེ་དུས་ཧའེ་དྲ་བཱད་ཧའུ་སི་ཟེར་དེ་བསྡད་ཀྱི་ཡོད་རེད། བྱས་ནས་ཉི་མ་གཅིག་པའི་ནེ་རུ་རང་ད་དེ་དུས་ནེ་རུ་རང་ངའི་རྩར་ཕེབས་ཀྱི་རེད། བྱས་ཉི་མ་གཅིག་མི་ནེ་རུ་ཧའེ་དྲ་བཱད་ཧའུ་སི་ལ་ཡ་ཕེབས་བྱས། ཁོ་རང་གིས་གྲོས་མཐུན་དོན་ཚན་17་གྱི་ད་ངོ་བཤུས་ཟེར་བ་རེད་པ། ད་ཀོ་པི་ཅིག་བསྣམས་བྱས། ཨ་ནི་ང་ཡ་ད་རྒྱ་མི་མཉམ་དུ་ལ་ཡ་ང་ཚོ་སྐད་ཆ་བཤད་དགོས་རེད། ད་རྒྱ་མི་མཉམ་དུ་ལ་སྐད་ཆ་བཤད་དུས་དོན་ཚན་17་གྱི་དོན་ཚན་འདི་དང་འདིའི་ཐོག་ནས་ཨ་ནི་སྐད་ཆ་བཤད་དགོས་རེད། དེ་དུས་ཕལ་ཆེར་56་ཡིན་པ་ཡོད། ང་རྒྱ་གར་སླེབས་བསྡད་ཡོད་རེད། བྱས་ན་ད། དེ་དུས་ཡང་འདི་ད་ང་ཚོ་བཀའ་ཤག་ཟུར་ཁང་གསང་བ་ཆེན་མོ་རེད། ར་ཤག་རེད། བྱས་ཨ་ནི་ཁོ་རང་ཚོ་ཁོ་རང་གཉིས་གཙོ་བོ་རེད། དེ་ནས་འདིའི་གཞུག་གུ་ལྷ་ས་ནས་ཚུར་གདན་ཞུ་ལ་ཡ་གཡུ་ཐོག་བྱས། གཡུ་ཐོག་གསང་བ་ཆེན་མོ་བྱས། ཨ་ནི་དེ་ནས། གདན་ས་གསུམ་གྱི་འཐུས་མི་ལ་ཡ་ཨ་ནི་ཐབས་མཁས་ལགས་ཡོང་ཡོད་བྱས་ཁོ་ཚོ་ཁ་ཤས་བྱོན་པ་རེད། ཕྱི་ལྟར་དུ་གདན་ཞུ་རེད། བོད་ལ་ཕར་ཡོང་རོགས་གྱིས། ནང་ལྟར་དུ་བོད་ལ་མ་ལོག་རོགས་གྱིས་ཟེར། མ་ཡོང་རོགས་གྱིས་ཟེར་གྱི་འདུག་ད་བོད་ནང་གནས་ཚུལ་ཡག་པོ་ཁྱོན་ནས་མི་འདུག་ད་རྒྱ་གར་ལ་བཞུགས་རོགས་གནང་ཟེར་བ། ད་གང་ལྟར་ང་རང་ཚོས་ང་མཉམ་དུ་ལ་ཡོད་བསྡད་པའི་བཀའ་བློན་རྣམ་པ་ཚོས་རེད། ཨ་ནི་མགྲོན་ཆེན་མོ་ཕ་ལྷ་དང་ཅིག་ཁོང་ཚོ་མང་པོ་ཅིག་གིས་ད་ཨ་ད་དུས་ཚོད་འདི་གོ་སྐབས་ཡག་པོ་ཤར་རེད་ད་རྒྱ་གར་བསྡད་ན་ཡག་ག་ཨ་ནི་བོད་ནས་ཁོ་རང་ཚོ་ཡོང་མཁན་ཚོ་ཕྱི་རྒྱལ་གདན་ཞུ་ལ་ཡོང་པ་རེད་དེ་ནང་ལྟར་དུ་བོད་ལ་མ་ཡོང་རོགས་བྱེད་ཟེར། ད་དེ་དུས་ངས་ནེ་རུ་ལ་ཡ་ད་ང་རྒྱ་གར་ལ་བསྡད་ཀྱི་ཡིན་ཕར་ལོག་གི་མེད་ཟེར་འདུག་ཞུས་པ་རེད། ཨ་ནི་ནེ་རུས་མཐའ་གཅིག་ཏུ་འདི་མ་བྱེད་ཟེར། ཡིན་གཅིག་མིན་གཅིག་བོད་ལ་ཕར་ལོག་ནས་ད་རྒྱ་མི་མཉམ་དུ་སྐད་བཤད་དགོས་རེད། ཨ་ནི་འོ་དོན་ཚན་17ནང་གི་དོན་ཚན་འདི་དང་འདིའི་ཐོག་ནས་ཨ་ནི་སྐད་བཤད་དགོས་རེད། འོ་ནེ་རུས་འདི་འདྲ་གསུངས་ཡིན། ཟེར་ཨ་ནི་མཐའ་མ་ང་ཚོ་59ལོ་ལ་ཡང་བསྐྱར་ཚོ་རྒྱ་གར་སླེབས་ནས་ང་ཚོ་རྒྱལ་ཚོགས་ལ་ཞུ་དུས་ནེ་རུས་ད་རྒྱལ་ཚོགས་ལ་ཞུས་ན་ནུས་པ་ཐོན་གྱི་མ་རེད། སྔ་ཕྱི་མ་གཏོགས་རྒྱ་ནག་རང་ལ་སྐད་བཤད་དགོས་རེད། ནེ་རུས་དེ་སྔ་56ལོ་གསུངས་པ་ཁོ་རང་གསུངས་ཡོང་གི། དེ་དུས་རྒྱ་གར་གྱི་དཔོན་རིགས་ཀི་པ་ལ་ནི་སོ་རོ་ཁོ་རང་ཚོ་ཁ་ཤས་ཀྱིས་ཡང་ད་རང་བཙན་རྩོད་དགོས་རེད་གསུང་མཁན་དེ་འདྲ་ཡོད། ད་ནེ་རུས་མཚོན་པའི་ད་ག་ད་འགན་འཁྱེར་མཁན་དེ་ཚོའི་གྲས་ཀྱིས་ད་སྔ་ཕྱི་མ་གཏོགས་རྒྱ་ནག་རང་ལ་སྐད་བཤད་དགོས་རེད་འདུག་གསུངས་བྱུང་། དེ་ནས་ང་ཚོ་ད་ཉམས་མྱོང་གི་གོ་རབས་བྱུང་བ་རེད། རྒྱལ་ཚོགས་ལ་ཞུས་དེ་ཚོ་ཞེ་དྲག་བྱས་པ་རེད་དེ་ཨེ་ནི་གས་གྲུབ་འབྲས་ཐོན་ཡག་གང་ཡོད་མ་རེད། དེ་འདྲའི་ཅིག་ཡིན་དུས་ཙང་ནས་ཨེ་ནི་མཐའ་མ་74ལོ་ལ། 2074ལོ་ལ་ཨེ་ནི་དེ་དུས་ཚེ་དབང་རྟ་མགྲིན་ལགས་ཡོད། དབང་རྡོར་ལགས་ཡོད། ཀུན་གླིང་ཡོད་རེད། བྱས་ནས་ད་ཨེ་ནི་ཆུང་བ་ཕ་ལྷ་ཡོད་རེད། བྱས་ནས་ད་ང་ཚོ་ད་སྔ་ཕྱི་མ་གཏོགས་རྒྱ་ནག་གཞུང་ལ་སྐད་ཆ་བྱ་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་རང་བཙན་བཤད་ནས་རྒྱ་མི་མཉམ་དུ་སྐད་བཤད་ཐུབ་ཡ་ཡོད་མ་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་དབུ་མའི་ལམ་ཟེར་ད་དེ་དུས་ནི་ཐ་སྙད་ད་དེ་བེད་སྤྱོད་བྱས་ཡོད་མ་རེད། དོན་དག་དེ་ང་རང་ཚོ་རང་བཙན་མི་རྩོད་ཡ། ད་རྒྱ་མི་མཉམ་དུ་ལ་འགྲིག་ཆགས་བྱེད་ཡ་ཅིག་གི་འོ་ད་ང་ཚོ་གྲོས་ཐག་བཅད་བྱས་འདུག་ཕྱིན་པ་རེད། བྱས་ནས་ཨེ་ནི་78ཀྱི་ལོ་མཇུག་དེ་ཏེང་ཞའོ་ཕིང་གིས་རྒྱ་ལོ་དོན་གྲུབ་ལ་ཡ་ལན་ཞིག་སྤྲད་ནས་ཏེང་ཞའོ་ཕིང་གིས་རྒྱ་ལོ་དོན་གྲུབ་ཐུག་དགོས་ཡོད་ལན་ཞིག་འབྱོར་ཤག་དེ་དུས་ང་ཀཱན་པུར་ཟེར་རྒྱ་གར་གྱི་གྲོང་ཁྱེར་ཅིག་ལ་ང་སླེབས་ཏེ་ཡོད། དེ་དུས་རྒྱ་ལོ་དོན་གྲུབ་ཆེད་མངགས་སླེབས་བྱུང་། ད་ཕི་ནས་རྒྱ་ནག་གཞུང་གིས་ཀང་ད་དེ་དུས་ཏེང་ཞའོ་ཕིང་ཡོད། ཏེང་ཞའོ་ཕིང་རེད། ཏེང་ཞའོ་ཕིང་གིས་རྒྱ་ལོ་དོན་གྲུབ་ཐུག་དགོས་ཡོད་ཟེར་ནས་དེ་འདྲས་ཀྱི་ལན་ཞིག་འབྱོར་འདུག་ག་རེ་བྱ་བ་རེད་ཟེར། འགྲོ་རྐྱང་བྱེད་ཟེར་བས། ང་ཚོ་74ལོ་ནས་ཨེ་ནི་རང་བཙན་མི་རྩོད་ཡ་ང་ཚོ་ཐག་བཅད་ཚར་རེད། ད་པེ་ཅིང་ཡ་འགྲོ་ཡ་གོ་སྐབས་རག་ན་འགྲོ་རྐྱང་བྱེད་ཟེར་བས། ཨེ་ནི་རྒྱ་ལོ་དོན་གྲུབ་ཕྱིན་པ་རེད། དེ་ནས་79ལོ་དེ་ཡིན་པ་ཡོད། དེ་དུས་འོ་ཏེང་ཞའོ་ཕིང་རེད། རེད། ད་ཕྲུ་གུ་ཞིག་ཏེང་ཞའོ་ཕིང་ཐུག་ནས་ཨེ་ནི་ཏེང་ཞའོ་ཕིང་གིས་རང་བཙན་རྩོད་ཡ་ཡོད་མ་རེད། གཞན་ག་རེ་ཡིན་ནའི་ང་ཚོ་སྐད་བཤད་ཆོག་གི་རེད་ཟེར་ནས་འདུག་ཟེར་ནས་ལབ་པ་རེད། ཨེ་ནི་ང་ཚོས་དེ་དབུ་མའི་ལམ་ཟེར་དེ་དེ་ཁོ་ཏག་ཏག་ཁོ་འགྲིག་མི་འདུག་ག་འདུག་བྱས་ནས་ཨེ་ནི་དེ་ནས་ད་ག་ད་བོད་ལ་ཡ་ལྟ་སྐོར་འགྲོ་ཡ་དེ་དེ་བྱུང་བ་རེད། ཨ་ཅོ་དེ་གོ་ད་ཨ་ཅོ་དེ་མི་འདུག་གས། ཝེ་ཨ་ཅོ་དེ་གོ་ཡ། ཨེ་ནི་བོད་ལ་ཡ་ལྟ་སྐོར་འགྲོ་ཡ་དེ་བྱུང་བ་རེད། ང་ད་བོད་ལ་ལྟ་སྐོར་ད་ཐེངས་མ་ཁ་ཤས་ཕྱིན་པ་རེད། བྱས་ནས་བོད་ལ་ལྟ་སྐོར་འགྲོ་ཡ་དེ་གི་ད་ཨེ་ནི་ཏེང་ཞའོ་ཕིང་ཐུག་ནས་ཨེ་ནི་ག་ད་བོད་ནས་ཚུར་གཉེན་འཕྲད་དང་སློབ་སྦྱོང་དེ་འདྲ་ལ་ཚུར་ཡོང་མཁན་ཡང་རྒྱ་གར་ནས་ཕར་འགྲོ་ཡ་དེ་གི་དེ་ཨེ་ནི་གོ་སྐབས་དེ་བྱུང་བ་རེད། དེའི་ང་ཚོ་ཕྱི་ནང་གི་འབྲེལ་བ་དེ་བྱུང་ནས་དགེ་མཚན་ཞེ་དྲག་བྱུང་ཡོད་ད། ང་ཚོས་ཡིན་ནའི་བོད་ནང་གི་རྒྱ་ཆེ་མི་མང་དེའི་རིགས་སེམས་ཤུགས་ག་འདྲ་བྱེད་མི་དེའི་རིགས་ང་ཚོ་ཚུར་ཤེས། བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེའི་རིགས་ད་རྒྱ་གར་ནང་ལ་ག་འདྲ་བྱེད་ན་བསམ་ནས། ཅིག་བསྡད་བསྡད་དེ་ད་ང་ཚོ་རྒྱ་གར་ནང་ལོགས་ལ་ཅིག་སྒྲིག་འཛུགས་སློབ་གྲྭ་ཁག་གདན་ས་ཁག་ག་འདྲས་ག་འདྲས་སུ་ཡོད་པ་དེ་ཡོད་དེ་ཕར་འགྲེལ་བཤད་རྒྱག་གི་གོ་སྐབས་ཅིག་སླེབས་ཡོང་དུས་བོད་ གཞིས་ལུས་རྒྱ་ཆེ་མི་མང་གི་ཅིག་བསམ་བློའི་ནང་ལ་བློ་བདེ་པོ་ཆགས་བྱས། གང་ལྟར་ང་ཚོ་ཨེ་ནི་བོད་ནས་ཚུར་སློབ་གཉེར་བ་སྟོང་ཕྲག་ཁ་ཤས་ཤིག་སླེབས་ཡོད་རེད། སློབ་གྲྭ་ཕྲུ་གུ་དེ་འདྲའི་སྟོང་ཕྲག་ཁ་ཤས་ཤིག་སླེབས་ཡོད་རེད། ཨེ་ནི་ཕར་གཉེན་འཕྲད་འགྲོ་ཡ་མང་པོ་བྱུང་ཡོད་རེད། བྱས་ནས་ད་གང་ལྟར་ང་ཚོ་བོད་ཕྱི་མཚམས་ནང་མཚམས་རུ་བཅད་ནས་བཞག་ནས་དགོས་པ་གང་ཡང་མི་འདུག་ག། ད་སྨོན་ལམ་རྒྱབ་བསྡད་མ་གཏོགས་གང་ཡང་མི་འདུག་ག། ད་གཞུག་གུ་དངོས་སུ་ཅིག་ཕར་འགྲོ་ཚུར་ཡོང་བྱེད་ཡ་རུ་དེ་འདྲ་ཞིག་གི་འགོ་ཚུགས་ཡོང་དུས་དེ་དགེ་མཚན་ཞེ་དྲག་བྱུང་སོང་། ད་དེ་ནས་རིམ་པས་ཀྱི་དེ་ག་ས་ད་བོད་ནང་ལ་ཕར་ད་ལྟ་སྐོར་འགྲོ་ཡ་དེ་ཚུལ་འདྲ་བྱས། ང་ཚོ་མུ་མཐུད་ནས་འབྲེལ་བ་རུ་བྱེད་ཐུབ་སོང་། ཨེ་ནི་གཞུག་གུ་ཡང་མ་གི་ཡང་ད་བོད་སྐད་ལབ་ཡ་གི་ཐད་ངན་མེད་གནས་ཚུལ་ཅིག་དེ་བྱུང་ནས་ཡང་གནས་སྐབས་གཅིག་འབྲེལ་བ་ཆད་པ་རེད། དེ་ཡང་བསྐྱར་དུ་ཨེ་ནི་རྒྱང་རྩེ་མི་ནས་ཡར་སླེབས་ནས་ཡང་ང་ཚོ་བསྐྱར་དུ་འབྲེལ་བ་ཅིག་མཐུད་པ་རེད། དེའི་ལོ་ཁ་ཤས་རིང་ལ་ཡང་ང་ཚོ་འདུག་འབྲེལ་བ་བྱུང་བ་རེད། ཡང་གཞུག་གུ་དེའི་འབྲེལ་བ་དེ་གཞུང་འབྲེལ་གྱི་ད་འབྲེལ་བ་བྱས་ཏེ་གནས་སྐབས་གཅིག་ད་ཆད་པའི་བཟོ་ཅིག་རེད། རེད་དེ་རྒྱ་ནག་ནས་ཚོང་པ་དེ་འདྲ་དང་ད་ག་ནང་བཞིན་གྱི་ལས་བྱེད་པ་རྒན་ཡོལ་དེ་འདྲས། ཡང་ལས་བྱེད་པ་ཡིན་མུས་དེ་འདྲས། རྒྱ་གར་ནང་ལ་ཚུར་རྒྱ་གར་རེད། ད་ག་ནང་བཞིན་ང་དང་ཕྱི་རྒྱལ་དུ་བ་ཡོད་པའི་ཁ་ཐུག་ལ་དེ་འདྲས་ཡོང་བསྡད་ཀྱི་འདུག། ང་ཚོ་ཐུག་གི་ཡོད་རེད། ང་ཚོ་དེ་གསལ་པོ་ཤར་བ། ང་ཚོ་རང་བཙན་རྩོད་ཀྱི་མེད་ད། ང་ཚོ་ཁ་བྲལ་བྱེད་ཀྱི་མེད་ད། གང་ལྟར་ཐུན་མོང་གི་གཉིས་ཕན་ཞིག་གི་ཐོག་ནས། གཉིས་སྨན་དབུ་མའི་ལམ་ཟེར་དེ་འདྲ་ཞིག་གི་ཐོག་ནས་ང་ཚོ་བྱེད་ཀྱི་ཡོད་མ་གཏོགས། ང་ཚོ་རང་བཙན་ཞེས་བཤད་ཀྱི་མེད་ད། འདུག་བཤད་བསྡད་ཀྱི་ཡོད། ཁོ་འབྲེལ་བ་བྱེད་ཐུབ་པ་ཞེ་པོ་ཅིག་འདུག་ག། ད་འདི་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་རེད། དེ་ང་ཚོས་བོད་ཡིག་གི་ཐོག་ནས་བོད་རང་བཙན་ཡིན་ཟེར་ནས་ཨུ་ཚུགས་རྒྱབ་མི་དགོས། རྒྱ་མིའི་རྒྱ་ཡིག་གི་ནང་ལ་ཡོད་བསྡད་པའི་རྒྱ་མིའི་ལོ་རྒྱུས་ཀྱི་ཡིག་ཆའི་ནང་ལ་གསལ་པོ་ཤར་འདུག་ག། ད་ལྟ་ངས་ངོ་ཤེས་པའི་རྒྱ་མི་མཁས་དབང་དེ་འདྲ་ཡོད། ཁོ་ཚོས་གསལ་པོ་ཤར་ཟིག། དུས་རབས་བདུན་པ་བརྒྱད་པ་དགུ་པ་དེ་དུས་ནི་བོད་རང་བཙན་རེད་ད། ང་ཚོ་བོད་པའི་ཁ་རྒྱུན་ལ་ཡ་རྒྱ་ཧོར་བོད་གསུམ་ཞེས་ཟེར་ཡོང་ང་། འདི་བདེན་པ་རེད་ཤག། རྒྱ་ནག་རྒྱལ་པོ། ཧོར། སོག་པོའི་རྒྱལ་པོ། བོད་རྒྱལ་པོ། བྱས་ནས་གང་ལྟར་རྒྱལ་ཁབ་གསུམ་རང་ཡོད་བསྡད་པ་འདི་གསལ་པོ་ཤར་རེད་ཤག། དེ་བཞིན་དུ། རྒྱ་ནག་གོང་མ་ཐང་གི་དུས་ཚོད་ནས་མན་ཇུ་གོང་མ་བར་དུ་རྒྱ་ཡིག་གི་ལོ་རྒྱུས་ནང་ལ་བོད་རྒྱ་ཁོངས་ཡིན་པ་ཁྱོན་ནས་གསལ་ཡོད་མ་རེད། འོ་དེ་རྒྱ་ཡིག་ལོ་རྒྱུས་མཁས་པ་དེ་འདྲས་དེ་འདྲ་བཤད་ཀྱི་འདུག། བྱས་ཙང་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་དེ་གསལ་པོ་ཤར་རེད། ད་ཡིན་ནའི་ཕྱོགས་གཅིག་ནས་ང་ཚོ་རང་བཙན་ཟེར་ལབ་པ་ཡིན་ན་རྒྱ་མི་དང་འབྲེལ་བ་བྱེད་ཐུབ་ཀྱི་མ་རེད། ད་རྒྱ་མི་མཉམ་དུ་དགྲ་ཁ་གཏད་བྱས་ནས་བསྡད་ན་ང་ཚོ་ཁེ་ཕན་ག་རེ་འདུག་ག། དེ་བསམ་བློ་བཏང་དགོས་རེད། དཔེར་ན་ང་ཚོ་ང་དེ་བསམ་བློ་ཞིག་འཁོར་བ་རེད། ཡུ་རོབ་ཀྱི་མཉམ་འབྲེལ་སྤྱི་མཐུན་ཚོགས་པ་འདི་སྔར་ཡུ་རོབ་མཉམ་འབྲེལ་ནང་གི་ད་མེམ་པར་དེ་ཚོ་གྲས་དེ་སྔར་དུས་རབས་20པའི་འགོ་མ་དུ་བ། བས་གཅིག་གཅིག་དམག་རྒྱབ་བྱས། ལྷག་པར་དུ་ཡང་ཧྥ་རན་སི་དང་འཇར་མན་གཉིས་དགྲ་ཟླ་དགྲ་བཤེས་བྱས་ནས་བསྡད་ཀྱི་འདུག་བ། དེ་ནས་དུས་རབས་20པའི་དམག་ཆེན་གཉིས་པ་ཐག་ཆོད་པའི་རྗེས་ལ་ཡ། ད་ཆེ་ས་ནས་བསམ་བློ་བཏང་ནས། ད་རྒྱལ་ཁབ་རང་བཙན་རྒྱལ་ཁབ་སོ་སོ་སོའི་ཁེ་ཕན་འདི་ཐུན་མོང་གི་ཁེ་ཕན་དང་འབྲེལ་ནས་བསམ་བློ་བཏང་ཡོང་དུས་ཐུན་མོང་གི་ཁེ་ཕན་འདི་གལ་ཆེ། འདུག་བྱས་ནས་ཡུ་རོབ་མཉམ་འབྲེལ་གྱི་ད་ཚོགས་པ་དེ་བཙུགས། དེ་ཡིན་དུས་ཁོང་ཚོ་དངོས་གནས་དྲང་གནས་ཀྱི་ཤེས་ཡོན་ཡོད་པ། ཉམས་མྱོང་མང་པོ་བསགས། རྒྱལ་ཁབ་སོ་སོའི་རང་བཙན་ཟེར་ནས་བཤད་པ་ལས་སྤྱིའི་ཁེ་ཕན་དེ་བསམ་བློ་བཏང་ན་ཕན་ཐོགས་ཆེ་ཡོད་པ་ཅིག་གི་ངོས་འཛིན་བྱས་ནས་ཡུ་རོབ་མཉམ་འབྲེལ་དེ་བཙུགས་རེད་བ། ང་ཚོས་དེ་དེ་བཞིན་བྱས་ནས་ང་ཚོ་བོད་རང་བཙན་བྱས་ནས་ཟུར་དུ་ང་ཚོ་རང་བཙན་བྱས་ནས་ང་ཚོ་ཁེ་ཕན་ག་རེ་འདུག་ག། དེ་ལས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་ནང་ལོགས་ལ་ཡ་བསྡད་བྱས། ང་ཚོ་ཐུན་མོང་མ་ཡིན་པ་སྐད་ཡིག་རེད། ཆོས་དང་རིག་གཞུང་དམིགས་བསལ་གྱི་དཔེ་ཁྱད་དུ་འཕགས་པ་ཞིག་ཡོད་རེད། དེ་གྱིས་དེ་ང་ཚོ་བདག་པོ་ཡག་པོ་ཞིག་བརྒྱབ། ཨེ་ནི་གལ་ཆེ་གཅིག་དེ་རང་བཙན་ཟེར་བ་ཡིན་ན་ལོ་རྒྱུས་དང་ཏོག་ ཁོ་འབྲེལ་བ་ཆགས་ཀྱི་རེད་བ། ལོ་རྒྱུས་དང་འབྲེལ་བ་ཆགས་པ་ཡིན་ན། དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ལ་ཡོད་བསྡད་པ། གྲོས་མཐུན་དོན་ཚན་17ས་ཡིག་བཀོད་མཁན་དེ་དགའ་ལྡན་ཕོ་བྲང་གི་སྐུ་ཚབ་ཆགས་བསྡད་ཡོད་རེད། བྱས་ཙང་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་འདི་གཅིག་པོ་བཟོ་རུ་ཕྱིན་པ་ཡིན་ན། མདོ་སྟོད་སྨད། མདོ་སྨད་ནི་ཆ་ཚང་རེད། མདོ་སྟོད་འབྲི་ཆུ་ཕན་ཆད་ཚུན་ཆད་བྱས་ནས་ཨེ་ནི། དེ་ཕན་ཆད་དེ་ད་རྒྱ་སྡེ་ཁོངས་ལ་ཡང་ང་ཚོ་དེ་སྔ་ནས་རྒྱ་སྡེ་བོད་སྡེ་ཟེར་བཤད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་བོད་སྡེ་ཁོངས་དེ་ཁ་ཚང་བཟོ་ཅིག་ཆགས་ཡོང་གི་འདུག་ག། ས་དེ་བྱེད་དུས་བོད་མི་ས་ཡ་6ལྷག་ཙམ་ཡོད་པའི་ནང་ནས། ས་ཡ་2རང་སྐྱོང་ལྗོངས་ནང་ལ་ཡོད་རེད། ས་ཡ་4ཙམ་མདོ་སྟོད་སྨད་ཀྱི་ས་ཁུལ་འདུག་ག། ས་དེ་འདྲ་ཡིན་དུས་ང་ཚོ་ཐུན་མོང་གི་ཁེ་ཕན་བསམ་བློ་བཏང་ན། གང་ལྟར་ང་ཚོ་འདས་པའི་ལོ་སྟོང་ཕྲག་གི་རིང་ལ་ཡ་བོད་གངས་ཅན་གྱི་ཆོས་དང་རིག་གཞུང་མི་རིགས་དང་བཅས་པ་དེ་འདྲ་ཅིག་འཚོ་གནས་ཐུབ་ཡ་དེ་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་འཚོ་ཐུབ་པ་རེད་མ་གཏོགས། ཆོལ་ཁ་དུམ་བུ་དུམ་བུ་ལ་ཕྱིན་པ་ཡིན་ན་ཁག་པོ་ཞིག་རེད། དཔེར་ན། ཆོས་རྒྱལ་སྲོང་བཙན་སྒམ་པོ། ཁྲི་སྲོང་ལྡེ་བཙན་བྱས་ནས་འོ་ད་དེ་ཚོའི་ཁ་ཐུག་ལ་ཆོས་རྒྱལ་མེས་དབོན་རྣམ་གསུམ་དེ་ཚོའི་ཁ་ཐུག་ལ་ཡ་བོད་གཅིག་སྒྲིལ་རེད་བ། ཞེ་པོ་ཅིག་ནུས་པ་ཆེན་པོ་འདུག་བ། དེ་ནས་གླང་དར་གྱི་ཁ་ཐུག་ནས་བོད་སིལ་བུ་ཆགས་པ། བོད་སིལ་བུ་ཆགས་ནས་བོད་ཀྱི་སྟོབས་ཤུགས་དཔེ་ཉམས་འདུག་ག། ས་དེ་འདྲ་ཡིན་དུས། ད་ལྟའི་གནས་སྐབས་ལ་ཆ་བཞག་ནས་ང་ཚོ་བོད་ཆོལ་ཁ་གསུམ་ཁ་བྲལ་ནས་སིལ་བུ་ཆགས་པ་ཡིན་ན་དེ་ང་ཚོ་གྱོང་རེད་བ། ས་དེ་འདྲ་ཡིན་དུས་ད་བོད་ཆོལ་ཁ་གསུམ་པོ་འདི་སྐྱིད་སྡུག་ལེགས་ཉེས་ཅི་བྱུང་ན་ཡང་ང་ཚོ་མཉམ་དུ་ལ་ཡ་སྡོད་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། ཨོ་དེ་འདྲ་ཡིན་དུས་ཡ། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལ་ང་ཚོ་བསྡད་ཀྱི་ཡིན། རྒྱ་ནག་གི་རྩ་ཁྲིམས་ནང་ལ་བོད་རིགས་ཀྱི་ས་ཁུལ་ལ་ངོས་འཛིན་ཡོད་བསྡད་པའི་ས་གནས་དེ་ཡིན་དུས་ཚང་མ་ལོག་ལ་ཐོབ་ཐང་གཅིག་པ་དགོས་ཀྱི་ཡོད། ཤེས་སོང་ང་། རྒྱ་ནག་རྩ་ཁྲིམས་ནང་ལ་བོད་རང་སྐྱོང་ལྗོངས། བོད་རང་སྐྱོང་ཁུལ། བོད་རང་སྐྱོང་ཤན་ཟེར་ཡ་རུ་དེ་འདྲ་གི་ཆུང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 ་དེ་ཚོ་ལ་ཤན་ཟེར་སོགས་ཅིག་བཏགས་བྱས། གང་ལྟར་བོད་རིགས་ཀྱི་ས་ཁུལ་ཡིན་པ་དེ་རྩ་ཁྲིམས་རང་ནང་ལོགས་ལ་ངོས་ལེན་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་འདི་གི་འདི་ཚང་མ་ལོག་གཅིག་གྱུར་གྱི་ང་ཚོའི་སྐད་ཡིག་སྲུང་སྐྱོབ་བྱེད་ཡ། ཨ་ནི་ཁོར་ཡུག་སྲུང་སྐྱོབ་བྱེད་ཡ། ཨ་ནི་གཙོ་ཆེ་ཤོས་ང་ཚོའི་ཆོས་དང་རིག་གཞུང་ཕྱུག་པོ་ཡོད་བསྡད་པ་འདི་སྲུང་སྐྱོབ་བྱེད་ཡ་དེ་གཅིག་གྱུར་བྱུང་བ་ཡིན་ན། དེ་ང་ཚོ་བསམ་བློ་བཏང་ཡོད། ཤེས་སོང་ང་། བོད་དུམ་བུ་ཆུང་ཆུང་ཅིག་རང་བཙན་ཡིན་ཟེར་ནས་རག་གི་མ་རེད་ལ། རག་པ་ཡིན་ནའི་ཞེ་དྲག་རླབས་ཆེ་གང་མི་འདུག་བ། དེ་ལས་བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་དེ་ཨ་ནི་མི་རིགས་རང་སྐྱོང་གི་པའི་ཐོབ་ཐང་ཆ་ཚང་ཞིག་ལེན་བྱས། དཔལ་འབྱོར་གྱི་ཐོག་ནས་རྒྱ་ནག་དངུལ་འབེལ་པོ་ཞེ་དྲག་རེད། རྒྱ་ནག་གི་རོགས་བྱས་འཛུགས་སྐྲུན་བྱས། ཁྱེད་རང་ཚོ་ཁ་ཤས་བོད་ལ་འགྲོ་མཁན་དེ་འདྲ་ཡོད་ན། མཐོང་ཡོད་རེད། དེ་སྔ་ང་ཚོ་བོད་ཡིན་དུས་ཙང་ནས་གྲོང་གསེབ་ཁུག་ཀྱོག་དེ་ཚོ་གྲས་བར་སྐབས་ཤིག་ལམ་ཁ་ཡར་ཕྱིན། ཨ་ནི་ཁང་པ་ཡང་མང་རུ་ཕྱིན་བྱས་ནས་ཡར་རྒྱས་འགྲོ་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་དངོས་པོ་ཡར་རྒྱས་འགྲོ་ཡ་དེ་ཚོའི་གྲས་ལ་ང་ཚོ་དཔལ་འབྱོར་གྱི་ཐོག་ནས་ཅིག་རྒྱ་ནག་ཐོག་ནས་ང་ཚོ་ཚུར་རོགས་བྱེད་ཡ་གི་ཐོག་ནས་ང་ཚོ་ཁེ་ཕན་ཡོད་རེད། དེ་ནས་ང་ཚོའི་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པ་ཡོད་བསྡད་པ་འདི་ང་རང་ཚོ་སྲུང་སྐྱོབ་ཡག་པོ་ཅིག་བྱེད་ཐུབ་ན། ད་གིན་བཤད་པ་ནང་བཞིན་རེད། རྒྱ་ནག་ནང་ལ་ནང་པ་འདི་བོད་ཀྱི་ནང་ཆོས་ལ་ཚུར་བློ་གཏད་ཀྱི་འདུག་བ། བྱས་ཙང་ཀ་བོད་ནས་མི་ཁ་ཤས་དེ་འདྲ་གི་བསམ་ཚུལ་ཟེར་བ་རེད་ཞིག་རེ་འདོད་རུ་དེ་འདྲ་བཤད་མཁན་ཡོང་གི། མ་འོངས་པ་ལ་ཡང་ང་ཚོ་བོད་ཀྱི་རྒྱ་ནག་ནང་གི་ནང་པ་ཚོ་ལ་ཕར་རོགས་བྱས་ནས་བོད་ཀྱི་ནང་ཆོས་ཀྱི་རྒྱ་ནག་ནང་ལ་ཕར་ཁྱབ་ཐུབ་ཡ་དེ་འདྲའི་ཡོང་གི་རེད་ཟེར་ནས་དེ་འདྲ་བཤད་མཁན་ཡོང་གི། སྔ་མོ་རྒྱ་ནག་གོང་མ་དེ་ཚོ་འདྲ་མང་པོ་ཨ་ནི་བོད་ཀྱི་མི་བླ་ཆེན་ཚོའི་སློབ་མ་བྱས་བྱས་དེ་འདྲ་བྱུང་འདུག་ག། ཨ་ནི་མན་ཇུའི་རིགས་དེ་ཚོ་འདྲ་མང་པོ་ཅིག་བོད་ཀྱི་ནང་ཆོས་ལ་ཡ་ཞེ་པོ་ཅིག་དགའ་མོས་བྱེད་ཀྱི་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་མ་འོངས་པ་ལ་ཡིན་ནའི་ནང་པ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་བོད་ལ་ཡོད་བསྡད་པའི་དཔལ་ནཱ་ལེནྡྲའི་ཆོས་ཚུལ་དངོས་གནས་ཚན་རིག་དང་མཐུན་པ་ཅིག་གི་ཟབ་པོ་ཞིག་ཡོད་བསྡད་པ་འདི་རྒྱ་ནག་ནང་ལ་ཁྱབ་སྤེལ་ཡོང་ཡ་ཏན་ཏན་ཡོང་གི་རེད། ས་དེ་འདྲ་ཡིན་དུས་འདི་ཐུན་མོང་གི་ཁེ་ཕན་རེད་འདུག་ག། ང་ཚོ་དཔལ་འབྱོར་ལོངས་སྤྱོད་ཡར་རྒྱས་འགྲོ་ཡ། དེ་ཚོའི་ཐོག་ལ་ཡ། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་བསྡད་ན་ང་ཚོ་དཔལ་འབྱོར་གྱི་ཐོག་ནས་ང་ཚོར་ཁེ་ཕན་ཏན་ཏན་ཡོད་རེད། ཆོས་དང་རིག་གཞུང་གི་ཐོག་ནས་ལྷག་པར་སངས་རྒྱས་པའི་ཆོས་ཀྱི་ཐོག་ནས་རྒྱ་ནག་མི་མང་དུང་ཕྱུར་བཅུ་གྲངས་བྱེད་ཐུབ་པ་དེ་ལ་ང་ཚོས་ཕར་ཕན་ཐོགས་བྱེད་ཐུབ་ཡག་གི་ གོ་སྐབས་ཏན་ཏན་འདུག་ག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་ཚོས་དེ་རང་བཙན་རྩོད་ཀྱི་མེད་པ། ཨེ་ནི་དབུ་མའི་ལམ་ཟེར་དེ་དེ་ང་ཚོས་རྒྱབ་སྐྱེལ་རེ་བཟོ་ཕྱིར་བསམ་བློ་མ་གཏོང་ཨ། ཤེས་སོང་ང་། དེ་ནི་བསམ་བློ་ཞེ་པོ་ཅིག་བཏང་བྱས་བཟོས་པ་རེད་ད། ང་ཚོ་ཧོབ་ཏེ་ཁ་ལ་ཨི་མོ་ཤིན་ཐོག་ནས་ང་ཚོ་རང་བཙན་ཟེར་ནས་ལབ་ཡ་དེ་ལས་སླ་པོ་ཞེ་དྲག་རེད་དེ། རང་བཙན་ག་འདྲས་སྒྲུབ་ག་རྒྱ་མི་ག་འདྲས་ཕུད་ག་བསམ་བློ་ཡག་པོ་ཞིག་བཏང་དགོས་རེད། ལས་སླ་པོ་མེད་པ། ཡུ་རོབ་ཀྱི་མཉམ་འབྲེལ་དེ་སྤྱི་པའི་ཁེ་ཕན་ལ་བསམ་བློ་བཏང་ནས་སོ་སོ་སོའི་སོ་བ་རེན་ཟེར་དེ་ཏོག་ཙམ་གལ་ཆུང་བ་ལ་བརྩི། སྤྱི་པའི་དོན་དག་དེ་གལ་ཆེར་བརྩི་ཐུབ་པ། ས་དེ་འདྲ་ཡིན་དུས་འཛམ་བུ་གླིང་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ང་རང་ཚོས། ངས་སྐབས་རེ་ཡང་རྩེད་མོ་རྩེ་བཞིན་དུ་བཤད་ཀྱི་ཡོད་ད། ང་ཚོ་བོད་པ་དངུལ་ལ་དགའ་པོ་ཡོད་ད། ཁྱེད་རང་ཚོ་དེ་མང་པོ་ཅིག་སུད་སི་ལ་ཡོད་དེ་འདི་ཚོའི་གྲས་དེ་ཆོས་དོན་དུ་གཉེར་ནས་སུད་སི་ལ་ཡོང་བ་མ་རེད་པ། ཡུ་རོ། དངུལ་ལ་དགའ་པོ་བྱས་བྱས་ཡུ་རོབ་ལ་ཡོང་བ་རེད་པ། རེད་པ། ང་ཚོ་བོད་པ་དངུལ་ལ་དགའ་པོ་འདུག་པ། བྱས་ཙང་དངུལ་ལ་དགའ་པོ་ཡོད་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་བསྡད་ནས་བོད་ནང་ལོགས་ལ་ཡ། ཨེ་ནི། དངུལ་འབེལ་འབེལ་ལྷུག་ལྷུག་ཅིག་བྱུང་བ་ཡིན་ན། དེ་ང་ཚོར་ཕན་གྱི་རེད་པ། མ་རེད་པས། དངུལ་བེད་སྤྱོད་སྟངས་ག་འདྲ་བྱས་སོ་སོའི་ལག་པ་རེད་པ། ང་རང་ཚོས་རྒྱ་མི་མཉམ་དུ་བསྡད་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་བསྡད་ནས་དཔལ་འབྱོར་ཡར་རྒྱས་ཕྱིན་པ་དེ་དེ་ང་རང་ཚོ་ལུང་པའི་ནང་ལོགས་ལ་སློབ་གྲྭ་བཙུགས་ཡ། ཨ་ནི་འཕྲོད་བསྟེན་གྱི་ལས་ཀ་ཤུགས་རྒྱབ་ཡ། ཨ་ནི་གལ་ཆེ་ཤོས་ང་ཚོའི་བོད་ཡིག་བོད་སྐད་འདི་ད་བོད་རིགས་ཀྱི་ས་ཁུལ་ཡོངས་རྫོགས་ལ་དེ་སྔ་ཡིན་ནའི་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་བོད་ཡོངས་རྫོགས་ལ་ཁྱབ་བསྡད་ཡོད་རེད། ད་དེ་ཡི་དེ་ང་ཚོ་སློབ་སྦྱོང་སྤྲད་ནས་ཤུགས་རྒྱབ་ཐུབ་ན། རིམ་པས་རིམ་པས་ཀྱིས་ཨ་ནི་བོད་མི་རིགས་ལབ་དུས་ཁྱད་དུ་འཕགས་པ་ཅིག་གི་ཤེས་ཡོན་ཡོད་པ། དཔལ་འབྱོར་གྱི་གནས་སྟངས་ཡག་པོ་ཡོད་བསྡད་པ་དེ་འདྲ་བྱུང་པ་ཡིན་ན་ང་ཚོ་འདྲ་འདྲ་ནང་ནས་མི་འདྲ་ཅིག་ཆགས་ཐུབ་རེད། ཤེས་སོང་ང་། བྱས་ཙང་ད་ང་ཚོ་བསམ་བློ་རྒྱ་ཆེ་ས་དང་ཅིག་བསམ་བློ་གུ་ཡངས་པོ་ཅིག་བཏང་ནས་ཨ་ནི་དངོས་ཡོད་གནས་ཚུལ་མཐུན་པ་ཞིག་འགྲོ་ཡ་དེ་གལ་ཆེན་པོ་རེད། ས་དེ་ངས་ད་ང་ད་ལྟ་ད་ངས་ཆབ་སྲིད་ཀྱི་ལས་ཀ་བཞག་ཚར་རེད། སྤྱི་ལོ་2000གི་ལོ་ནས་ངས་ཆབ་སྲིད་ཀྱི་ལས་ཀ་བཞག་པ་རེད། ལྷག་པར་དུ་2011ནས་ང་ཆབ་སྲིད་ཀྱི་ལས་འགན་གཙང་མ་ཁོ་རང་བཞག་པ་ཡིན། ད་ང་ཚོ་དམངས་གཙོའི་ཐོག་ནས་འོས་བསྡུ་བྱས་ནས་ཡར་སླེབས་པའི་དབུ་ཁྲིད་ཀྱི་ཐོག་ནས་འགན་འཁྱེར་གྱི་ཡོད་རེད། ད་དེ་འདྲ་ཡིན་དུས་ང་ཆབ་སྲིད་ཀྱི་ལས་ཀ་ག་གེ་མེད། ཡིན་ནའི་ད་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་བོད་མི་རིགས་ཀྱི་སྙིང་སྟོབས་ཟིན་ཡ་དེ་ད་ང་ཚོ་ཚང་མ་ལོག་ལས་འགན་རེད་པ། ས་དེ་འདྲ་ཡིན་དུས་ཅིག་དངོས་གནས་ཅིག་ང་ཚོ་གཞིས་ལུས་རྒྱ་ཆེའི་མི་མང་བཙན་བྱོལ་ལ་ཡོད་མཁན་མི་མང་ང་ཚོ་ཚང་མ་ལོག་དངོས་གནས་བོད་པ་ཡིན་བསམ་པའི་འདུ་ཤེས་ཀྱི་ཐོག་ནས་ཅིག་དངོས་གནས་ལྷག་བསམ་སྙིང་སྟོབས་འགྱུར་བ་མེད་པ་བྱས་ནས་ཨ་འདྲ་པོ་འདུག་བསྡད་པ་རེད། ད་དུང་ཡིན་ནའི་ཁྱེད་རང་ཚང་མ་ལོག་གི་སེམས་ཤུགས་སྐྱེད་བྱས་ཧུར་ཐག་བྱེད་དགོས་རེད། ཡང་གནས་ཚུལ་ག་ཚོད་ད་དེ་ཡང་ཕྱོགས་གཅིག་ནས་བཤད་པ་ཡིན་ན། ངས་དེ་གིན་ལབ་སོང་ངས། 59འི་ལོ་ལ་ཡ་རྒྱ་མིས་དྲག་གནོན་བྱས་པའི་ཁ་ཐུག་ལ། ལོ་60འི་རྗེས་ལ་བོད་པའི་གནས་ཚུལ་དེ་འདྲ་ཞིག་ཡོང་གི་རེད་བསམ་པ་ཕལ་ཆེར་ཡོད་མ་རེད། ང་ཚོའི་དེ་དུས་བསམ་བློ་ནང་ལ་ད་59འི་ཟླ་བ་3པའི་ཚེས་པ་17གྱི་དགོང་དག་ནུབ་གླིང་ནས་བུད་ཡོང་དུས་ཙང་ནས་མ་འོངས་པར་དེ་ག་ཙམ་ཡོང་གི་རེད་བསམ་པ་ཕལ་ཆེར་བློ་ཡུལ་ལ་ཡོད་མ་རེད། ཡིན་ནའི་ང་རང་ཚོ་ལྷག་བསམ་དང་སྙིང་སྟོབས་ཨ་ནི་བོད་མིའི་རྣམ་དཔྱོད་དེ་འདྲའི་གི་ཐོག་ནས་ང་ཚོ་ཚང་མས་ཧུར་སྐྱེད་རུ་བྱས་ཡོང་དུས་ད་རེས་ཁ་སང་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་པ་དེ་དེ་ཧྲ་ཏག་ཏག་ཞིག་བསྡད་ཀྱི་འདུག་ག་ཁྱེད་རང་ཚོ་དེ་ཡུ་རོབ་ལ་ཡོད་པའི་བོད་པ་དེ་དེ་བོད་པའི་རིགས་ཞེན་མ་དོར། ཅིག་གིས་བོད་པའི་སྐད་ཡིག་ཆོས་དང་རིག་གཞུང་ལ་དོ་སྣང་ཡོད་པ་ཅིག་འདུག་ཧྲ་ཏག་ཏག་ཅིག་བསྡད་ཀྱི་འདུག་བ། ཤེས་སོང་ང་། ང་ཚོ་བོད་པ་དཔེ་གྱོང་པོ་རེད་ཤག་ཙང་ང་ཚོ་ད་བཙན་བྱོལ་ལ་ཆགས་ནས་བཙན་བྱོལ་ལ་ཡོད་བསྡད་པ་དེ་དེ་དངོས་གནས་ཅིག་སོ་སོ་རང་ཚུགས་ཟིན་བྱས་ཧུར་ཐག་པ་ཐག་ཅིག་འདུག་བསྡད་པ་རེད། ཨ་ནི་ད་གང་ལྟར་འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་འདུག་ད་དེ་འདྲ་ཡིན་དུས་ད་དུང་ཡང་ཁྱེད་རང་ཚང་མ་ལོག་སེམས་ཤུགས་མ་ཆག་པ་བྱས། ལྷག་བསམ་བསྐྱེད། ཤེས་སོང་ང་། ཨ་ནི་ད་གཉིས་སྨན་དབུ་མའི་ལམ་ཟེར་དེ་ངས་གསར་གཏོད་བྱས་པ་རེད། དེ་འདྲ་ཡིན་དུས་དེ་ངས་ལབ་ཡ་དེ་འདི་ད་སྲིད་སྐྱོང་ཆ་བཞག་ནས་དབུ་མའི་ལམ་ལ་མཐའ་གཅིག་ཏུ་ལམ་ཁ་དེ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཁྱེད་རང་ཚོས་དེ་ངས་དབུ་མའི་ལམ་གྱི་ཁེ་ཕན་ག་རེ་ཡོད་པ་དེ་རེད། དེ་ངས་གསལ་བཤད་བྱས་ཏེ་ངའི་ལས་འགན་རེད། དེ་ཁྱེད་རང་ཚོ་སེམས་ལ་ཡང་ངེས་པ་བྱེད་ཨ། ཤེས་སོང་ང་། ཡང་མི་ཚུགས་ཏེ་རང་བཙན་ཟེར་ནས་སྐད་རྒྱབ་བྱས་བསྡད་པ་ཡིན་ནའི་དེ་སོ་སོ་རང་དབང་རེད། རང་ ཨ་ནི་ག་ལེ་ག་ལེ་རང་བཙན་མ་རེད་པའི་ཁ་ཐུག་ལ་ཨ་ནི་སོ་སོའི་མགོ་ལ་མུར་རྫོག་ཞིག་བྱས་ཏེ་ཡང་ཏག་ཏག་བྱེད་རེད། ཤེས་སོང་། གཡས་པ་གི་དེ་ཞིག་ཌ་རའི་ཝར་ཞིག་ཡོད། རླུང་ལངས་པོ་བྱས་པ་རེད། ཨ་ནི་མི་རང་ཅིག་གིས་མོ་ཊའི་འོག་ཏུ་བ་ལས་ཀ་རུ་བྱས་བྱས། ཨ་ནི་མོ་ཊའི་འོག་དེ་ནས་མགོ་བརྡབས་རེད། ཨ་ནི་ཁོ་རླུང་ལངས་བྱས། མགོ་བརྡབ་སྐྱོར་བརྒྱབ་བྱས། ཏང་ཏང་ཟེར་མགོ་བརྡབ་སྐྱོར་བརྒྱབ་བྱས། ང་ཚོ་དཔེ་རང་བཙན་སེམས་ཤུགས་ཞེ་པོ་ཅིག་གིས་ཨ་ནི་དཀའ་ངལ་འཕྲད་པའི་ཁ་ཐུག་ལ་རླུང་ལངས། ཨ་ནི་དེ་འདྲ་བྱེད་ཡག་གི་ཉེན་ཁ་ཡོད་རེད། ཤེས་སོང་ང་། ད་ང་ཚོ་མིའི་རྣམ་དཔྱོད་ཟེར་ཡ་དེ་ད་རང་ཞོགས་ཀས་དཔེར་ན་སངས་རྒྱས་པའི་ཆོས་ལབ་དུས་ཙ་ནས་ཁོ་རང་གོམ་པ་རིམ་བགྲོད་བྱས་ནས་འགྲོ་དགོས་ཀྱི་འདུག་ཨ། རེད་པ། ལམ་སང་ད་ག་ཅིག་ཕ་གི་སེམས་ཤུགས་ཡིན་མདོག་མདོག་བྱས་བྱས་ཅིག་ཨུ་ཚུགས་བརྒྱབ་ནས་ཡོང་ཐུབ་ཡ་ཡོད་མ་རེད་པ། ཁོ་རང་ཐབས་དང་ཤེས་རབ་ཟེར་ཟུང་འབྲེལ་ཐོག་ནས་འདུག་ཟེར་ནས་འགྲོ་བ་རེད་པ། ཤེས་སོང་ང་། ད་ངས་ཏོག་ཙམ་ཧམ་པའི་བཟོ་ཅིག་ཏུ་ཆགས་སོང་། ཁྱེད་རང་ཚོ་ནི་མི་གཞོན་སྐྱེས་ཕོ་གསར་མོ་གསར་པའི་སེམས་ཤུགས་ཧྲ་ཤ་ཡོད་མཁན་ཚོ་དང་། ང་དགའ་བོ་ལོ་ལྔ་ད་84་སླེབས་བསྡད་མཁན་ཉམས་མྱོང་མང་པོ་བསགས་བསྡད་པ་འདི་གི་ཉམས་མྱོང་འདི། ཉམས་མྱོང་འདི་དང་འབྲེལ་བའི་རྣམ་དཔྱོད་ཏོག་ཙམ་ཆེ་གི་རེད། ཁྱེད་རང་ཚོ་ཕོ་གསར་མོ་གསར་ཚོ་རྣམ་དཔྱོད་ཆེ་གི་རེད། པོར་ཏོ་འདི་རྣམ་དཔྱོད་ཆེ་གི་རེད། ཤེས་སོང་། ཤེས་སོང་། ས་དེ་འདྲ་ཡིན་དུས་ད་ལྟ་ང་ཚོ་ད་དངོས་གནས་ང་ཚོ་བོད་པའི་དཔེ་ཅིག་ཡོད་རེད། མཆོད་རྟེན་དགུ་ཤུགས་ལོག་ནས་བང་རིམ་སྐེད་པ་ཟེར་ཅིག་ང་ཚོ་བོད་མི་རིགས་རིག་གཞུང་དང་བཅས་པ་ཅིག་དངོས་གནས་ཅིག་ཤུལ་མེད་འགྲོ་ཡག་གི་ཉེན་ཁ་རུ་དེ་འདྲའི་ཅིག་ལ་སླེབས་བསྡད་ཡག་རྒྱ་མི་བསམ་བློ་སྦུ་སུབ་དོག་པོ་དེ་ཚོ་གྲས་ཀྱིས་བོད་ཀྱི་དམིགས་བསལ་གྱི་ཅིག་ཁྱད་ཆོས་རུ་ཡོད་པ་ཅིག་འདི་དཔེ་ནག་བསུབ་གཏོང་ཡག་གི་འབད་རྩོལ་རིམ་པ་བྱས་པ་རེད། རེད་དེ་ཕམ་ཉེས་ཕྱིན་པ་རེད། བོད་ཀྱི་ཆོས་དང་རིག་གཞུང་བོད་མི་རིགས་ཀྱི་བདེན་དོན་འཛམ་བུ་གླིང་འདི་སྒང་ལ་ལོ་རེ་ནས་ལོ་རེ་གསལ་དུ་གསལ་དུ་འགྲོ་བསྡད་ཡག་ཅིག་དང་བོད་པ་ཤ་ཚ་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས། འདི་ཡིན་དུས་རྒྱ་ནག་ཚོགས་འདུ་ཅིག་ས་དེ་འདྲ་ལབ་པའི་སྐད་ཆ་འདུག་བརྒྱ་ཆ་100་བདེན་པ་ཡིན་མིན་ངས་མི་ཤེས། བྱས་ནས་ཁོ་ཚོ་ཚོགས་འདུ་ཅིག་ས་ལ་ཡ་དེ་མི་གཅིག་གིས་བསམ་འཆར་བཤད་བྱས། ད་ང་ཚོས་ཏཱ་ལའི་བླ་མ་ལ་ཁ་བྲལ་དང་ལོག་སྤྱོད་པ་ཟེར་ནས་སྐྱོན་བརྗོད་ཞེ་དྲག་བྱེད་ཀྱི་ཡོད་རེད་དེ། ཡིན་ནའི་འཛམ་བུ་གླིང་འདི་སྒང་ལ་ཏཱ་ལའི་བླ་མ་སྐད་གྲགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་བྱས་ཙང་ད་དེ་འདྲ་ཡིན་དུས་ཏཱ་ལའི་བླ་མ་ལ་ཕར་སྐྱོན་བརྗོད་བྱས་ནས་ཕར་ཕུད་པ་ལས་ཏཱ་ལའི་བླ་མ་ཚུར་འདུག་བཀུག་ཐུབ་པ་བྱུང་ན་ཕལ་ཆེར་འདི་ཡག་ས་རེད་ཟེར་ནས་དེ་འདྲ་བཤད་མཁན་བྱུང་འདུག་ག་ཤེས་སོང་ང་། ཨོ། ས་དེ་འདྲ་ཡིན་དུས་འདི་ང་ཚོ་བདེན་པའི་ནུས་པ་རེད་བ། བདེན་པའི་ནུས་པ་རེད་ད། རེད་ད། ང་ཚོས་དྲག་སྤྱོད་པའི་བཟོ་འདྲ་དེ་འདྲ་ང་ཚོ་བྱེད་ཀྱི་ཡོད་མ་རེད། བསམ་པ་རྣམ་དག་རྒྱ་མི་རིགས་ལ་གྲོགས་པོ་འདུ་ཤེས་བཞག་སྙིང་ཉེ་པོ་བྱས། དེ་མ་གཏོགས་རྒྱ་མི་ལབ་དུས་ང་ཚོ་དགྲ་རེད་ཟེར་ནས་འཁོན་འཛིན་བྱས་བཟོ་འདྲ་བྱས་ན། རྒྱ་མི་རིགས་དགྲ་བཟོས་པ་དང་རྒྱ་མི་རིགས་གཉེན་དུ་བཀུག་པ་བྱས་ན་གཉེན་དུ་བཀུག་པ་དེ་གལ་ཆེ་གི་རེད་བ། ཁེ་ཕན་ཆེ་གི་རེད་ད། ཤེས་སོང་ང་། བྱས་ཙང་ད་ང་ཚོས་ད་ལམ་ཕྱོགས་རུ་འདུག་བཟོས་བཞག་པ་དེ་གིས་ད་རྒྱ་མི་རིགས་མཉམ་དུ་ལ་ང་ཚོ་ལག་པ་བཏང་ཆོག་ཆོག་ཅིག་ཆགས་བསྡད་ཡོད་རེད། ལོ་གཅིག་ངས་དེ་ད་རྒྱབ་སྐྱོར་ཚོགས་པ་ཚོས་ཚོགས་འདུ་ཚོགས་པ་ཅིག་ས་ལ་ཡ་དེ་ཡུ་རོབ་ཏུ་ཅིག་ལ་ཡིན། ཞེས་ངས་དེ་དུས་ལབ་ཡིན། ང་ཚོ་ལག་པ་གཉིས་ཡོད་རེད། ལག་པ་གཅིག་དེ་ང་ཚོ་རྒྱབ་སྐྱོར་བྱེད་མཁན་ཁྱེད་རང་ཚོ་ལག་པ་བཏང་གི་ཡོད། ལག་པ་གཅིག་དེ་རྒྱ་ནག་ལ་བཏང་གི་ཡོད། རིམ་པས་ཀྱིས་རྒྱ་ནག་ལག་པ་བཏང་བཞག་པ་དེ་གཅིག་ལག་པའི་ནང་ལ་རྡོག་རྡོག་འཁེལ་ཡག་བྱུང་བ་ཡིན་ན་ཡང་ང་ཚོ་ལག་པ་འདི་ཚོ་ཏོག་ཙམ་ཚུར་བསྐུམ་ནས་བསྐུམ་ཆོག་གི་རེད། ཤེས་སོང་ང་། ཡང་དེ་དངོས་གྲུབ་རྡོག་རྡོག་ཅིག་གས་མ་རག་ན་ཡང་ལག་པ་དེ་ཤུགས་ཆེ་རུ་བཏང་དགོས་ཆགས་ཀྱི་རེད་བ། ཤེས་སོང་ང་། མགོ་བདེ་པོ་བྱས་པ་དང་མིན་ཏེ་དངོས་ཡོད་གནས་ཚུལ་ལ་བསྟུན་ནས་ད་བསམ་བློ་བཏང་དགོས་རེད་བ། རེད་བ། ལས་ཀ་ག་དང་གང་ཡིན་ནའི་རྒྱ་མི་ཡང་ད་ཚིག་ཅིག་ཡོད་རེད། དངོས་ཐོག་བདེན་འཚོལ་ཟེར་ཡག་ཅིག་དངོས་ཡོད་གནས་ཚུལ་མཐུན་པ་ཅིག་གང་འགྲོ་དགོས་རེད་མ་གཏོགས། དངོས་ཡོད་གནས་ཚུལ་དང་མ་འཚམ་པ་ཅིག་གིས་སོ་སོ་གཉིད་ལམ་བཏང་ཤེས་པའི་བཟོ་འདྲ་ཅིག་གིས་ཅིག་བྱེད་ཀྱི་བསྡད་ནས་ཕན་ཐོགས་ཡོད་མ་རེད། ཨོ་གཞན་དག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཁྱེད་རང་ཚང་མ་ལ་སེམས་སྐྱིད་པོ་ཞིག་སྡོད་ཨ། ཡོང་ཡ་ད། ང་སང་ཉིན་འདི་ནས་མར་ཐོན། ད་གནངས་ཞོགས་ཀས་སྔ་པོ་ནས་རྒྱ་གར་ལ་ཕར་ལོག་འགྲོ་གི་རེད། ཨ་ནི་ང་རང་ཚོ་གཟུགས་པོའི་ཆ་ནས་ད་ས་ཁད་འགྱངས་ནས་འགྲོ་བསྡད་ཀྱི་ཡོད་རེད་དེ། ང་ཚོ་བསམ་བློའི་ནང་ནས་ཁྱེད་རང་ཚོས་ང་བརྗེད་ཀྱི་མ་རེད། ངས་ཁྱེད་རང་ཚོ་ཁྱོན་ནས་བརྗེད་མི་ཡོང་། ཤེས་སོང་ང་། དེ་བསམ་བློའི་ནང་ལ་ཡ་ང་རང་ཚང་མ་ལོ། དེ་སེམས་ཐག་ཉེ་པོ་བྱས་ཡོད་བསྡད་པ་དེ་དངོས་ཡོད་གནས་ཚུལ་རེད། ཁྱེད་རང་ཚོ་ཚང་མ་ལོ་བློ་བདེ་པོ་བྱས་སེམས་སྐྱིད་པོ་བྱས་སྡོད་ཨ། རེད་ད། ད་ག་ཡིན། ད་རང་ཞོགས་ཀས། ད་གིན་རང་ང་ཚོ་ཁ་ལག་ཟ་བའི་ཁ་ཐུག་ལ་སུད་སི་མི་གཅིག་གིས་ད་ཆང་ཉུང་ཉུང་མ་གཏོགས་ཆང་མང་པོ་བཏུང་གི་མེད། དེ་འདྲ་ལབ་སོང་གི། ད་རང་ཞོགས་ཀས་ངས་དེ་ལབ་རེད་བ། ས་ད་ཁྱེད་རང་ཚོས་ཨ་ནི་རྒྱལ་བ་རིན་པོ་ཆེ་རྩ་ནས་ཨ་ནི་ཨོ་ཅིག་བཀའ་ཆོས་ཞུས་བྱས་ད་རབ་སི་བཙོང་བསྡད་མ་བྱེད་ཨ། ཤེས་སོང་། ཆང་མང་པོ་མ་བཏུང་བྱས། སྨྱོན་པ་མ་ཐོན་པ་བྱས། ཨེ་ནི་མི་བཟང་པོ་བྱེད་དགོས་ད། བོད་པ་ཅིག་ཡིན་ཕྱིན་ཆད་ལ། ཨེ་ནི་དངོས་གནས་དྲང་གནས་མི་བཟང་པོ། མི་ཡ་རབས། མི་དྲང་པོ་བྱེད་མཁན་ཞིག་འདུག་བསམ་པ་ཅིག་དེ་འདྲ་ཞིག་དགོས་རེད་ད། སྔ་མོ་ང་ཚོ་ཐོག་མར་བོད་པ་སུད་སི་ལ་ནས་གཞིས་ཆགས་ལ་ཐོག་མར་ཡོང་པའི་ཁ་ཐུག་ལ་ཡ། བསྟོད་བསྔགས་ཞེ་པོ་བྱེད་ཀྱི་ཡོད། ཨེ་ནི་ཧ་ར་དེ་དུས་ང་ཚོ་ངོ་ཤེས་པ་རེད། ཧ་ར་གི་བསྟོད་བསྔགས་ཞེ་པོ་བྱེད་ཀྱི་ད། གཅིག་བོད་པ་ཚོ་སྐྱག་རྫུན་མ་བཤད་མཁན། ལས་ཀ་ལ་གཡོ་ཟོལ་མ་བྱེད་མཁན། ཅེས་བསྟོད་བསྔགས་ཞེ་པོ་བྱེད་ཀྱི་ཡོད། བྱས་ཙང་སུད་སི་ཀམ་པ་ནི་དེ་འདྲའི་མང་པོ་ལ་ཡ། ཁོ་རང་གི་དེ་འདྲའི་རེ་འདུན་བཤད་ཀྱི་ཡོད་ས། བཟོ་པའི་ལས་ཀ་ལས་མི་བོད་པ་མང་ཙམ་ལེན་ཐུབ་ན་སྐྱག་རྫུན་བཤད་ཀྱི་མ་རེད། གཡོ་ཟོལ་བྱེད་ཀྱི་མ་རེད། དེ་འདྲ་བཤད་ཀྱི་ཡོད་ས། བྱས་ཙང་ང་སྤྱི་ཡོངས་ཀྱི་ཨ་མི་རི་ཀའི་ནང་ལ་ད་ག་ནང་བཞིན་ཅིག་བྱུང་བ་རེད། ད་ཅི་ཀ་གོ་ཁྲིད་དེ། ད་འབྱོར་ལྡན་མི་ཚང་ཅིག་ཡོད་རེད། པི་རི་ཙི་ཀ་ས་ཅིག་ས། ང་ཡག་པོ་ངོ་ཤེས་ཀྱི་ཡོད། དེ་དུས་བོད་པ་ཚོགས་ཁག་ཅིག་ཅི་ཀ་གོ་ལ་ཕ་གིར་ལེན་པ་རེད། དེ་དུས་ད་དེ་བོད་པ་ལེན་མཁན་གྱི་ཚོགས་པ་དེའི་ཚོགས་ཆུང་ནང་ལོགས་ལ་ཡ། ད་པི་རི་ཙི་ཀ་གི་ད་ཁོ་ཚོ་སྤུན་ཀྱག་ཅིག་སྐྱེ་དམན་ཅིག་ཡོད་རེད། སྐྱེ་དམན་དེ་ང་དེ་འདྲ་ས། བོད་པ་དེ་ལེན་ཡག་དེ། ང་ཚོ་ཁྱེད་རང་ཚོ་ལ་ཡ་ཅིག་རོགས་བྱེད་ཡག་ལ་གཙོ་བོར་དམིགས་ནས་ལེན་པ་མིན་ད། བོད་པའི་ཚོགས་ཁག་ཅིག་ང་ཚོའི་ས་ཁུལ་དེར་སླེབས་པ་ཡིན་ན། བོད་པའི་གོམས་གཤིས་བཟང་པོ་ཡོད་བསྡད་པ་དེ་ང་ཚོ་ཨ་མི་རི་ཀའི་མི་ལ་ཡ་འཇགས་ཐུབ་པ་ཅིག་བྱུང་ན་བསམ་ནས་ལེན་གྱི་ཡོད། ང་དེ་འདྲ་ཟེར་ད། བྱས་ཙང་ང་བོད་རིགས་ས་ཁུལ་ག་པར་ཡོད་པ་ཡིན་ནའི། ཨོ་སི་ཀྲེ་ལི་ཡ་ཡིན་ནའི་རེད། ངས་རྒྱ་གར་ནང་ལོགས་ལ་ཅིག་རྒྱ་གར་ས་ཁུལ་ཡར་རྒྱས་ཞེ་དྲག་རང་མ་ཕྱིན་པའི་ས་ཆ་མང་པོ་ལ་བོད་པ་གཞིས་ཆགས་ཡོད་རེད། དེའི་ས་གནས་ཀྱི་དཔོན་པོ་དེ་ཚོ་མང་པོས་ཟེར་གི། བོད་པ་ཧུར་བརྩོན་ཡོད་པ། དྲང་པོ་དྲང་བཞག་ཞེ་པོ་ཅིག་ཡག་པོ་འདུག་ཅིག་ས་གནས་ཀྱི་ཡུལ་པ་ཚོའི་མིག་ལྟོས་བྱེད་ས་ཅིག་ཡོང་གི་འདུག་ཟེར་ནས། མང་ཆེ་བསྟོད་ར་བཏང་གི་འདུག་ཤེས་སོང་ང་། ས་ད་དེ་ང་རང་ཚོ་ཁྱེད་རང་ཚོ་བསྟོད་ར་དགའ་འདུག་ག་སྨད་ར་དགའ་འདུག་ག་བསྟོད་ར་དགའ་འདུག་ན་སོ་སོ་ཡག་པོ་བྱེད་དགོས་རེད་ད། ཤེས་སོང་ང་། བོད་པ་དེ་ཚོ་ཡག་པོ་མི་འདུག་བོད་པ་དེ་ཚོ་སྐྱག་རྫུན་བཤད་ཀྱི་མགོ་བདེ་པོ་འདུག་ཟེར་ལབ་པ་ཡིན་ན། ང་ཚོ་དགོས་ཡ་མི་འདུག་ག་ཤེས་སོང་ང་། དེ་འདྲས་ཡོང་པའི་ཁ་ཐུག་ལ་ང་རའི་ཏོག་ཙམ་ངོ་ཚ་ངེས་པ་ཞིག་ཡིན། ཨ་ནི་བོད་པ་ཡག་པོ་འདུག་བོད་པ་ཟེར་མཁན་དེ་དངོས་གནས་དྲང་གནས་ཀྱི་དཔེ་དྲང་པོ་ཡ་རབས་སེམས་པ་བཟང་པོ་ཞེ་པོ་ཞིག་འདུག་སྔས་མ་ང་ལོ་གཅིག་ནིའུ་ཡོག་ལ་སྡོད་མཁན་མི་གཅིག་ང་ཟ། ནིའུ་ཡོག་ཚོང་ཁང་གཅིག་ནས་ག་ན་མི་གཅིག་དངུལ་དམར་པོ་ཁོ་བོད་པ་སྤྲད་བྱས་ཅི་ཞིག་ལ་སྤྲོད་ཤོག་ཨ་ཟེར་ནས་ཟེར་གྱི་འདུག་ས། དེ་བློས་བཀལ་ནས་བྱས་པ་རེད། ཨ་ནི་རྒྱ་གར་ནང་ལ་ཆ་བཞག་ནས་ལུ་དྷི་ཡ་ན་ནས་སྤུན་ཏོག་ཉོ་མཁན་ཚོས་ཨ་ནི་སྤུན་ཏོག་སུག་ཏྲ་ཚོང་ཡག་གི་དོན་དག་ལ་སྤུན་ཏོག་མང་པོ་ཅིག་གིས་རིན་འབབ་སྤྲད་དེ་རེད། སྤུན་ཏོག་དེ་སུག་ཏྲ་བཙོང་ཚར་རེད་རྗེས་ལ་སྤྲད་ཡག་ཅིག་རྒྱ་གར་ཚོས་བློས་བཀལ་ནས་བྱེད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ང་ཚོ་བོད་པའི་སྤུས་ཚད་རུ་ཁོ་སྤྱི་ཡོངས་ཀྱི་ཐོག་ནས་ཞེ་དྲག་ཡག་པོ་རེད་ཤག་དྲང་པོ། སྐྱག་རྫུན་མ་བཤད་མཁན། ཨ་ནི་སེམས་པ་བཟང་པོ། ས་ད་ང་ཚོ་སྤུས་ཀ་འདི་སྡུག་རུ་མ་འགྲོ་ཡ་ཅིག་འདི་ཁྱེད་རང་ཚང་མ་ལོག་གི་ལས་འགན་རེད་ད། ཤེས་སོང་ང་། ཨ་ནི་སོ་སོ་སོའི་སྤུ་གུ་བུ་རྒྱུད་ཚོ་ད་བཟང་པོ་བྱེད་དགོས་ཡ། བསམ་པ་རྣམ་དག་བྱེད་དགོས་ཡ། སྐྱག་རྫུན་བཤད་མ་བིན་བཤད་དེ་འདྲ་བྱེད་རྒྱུ་མ་རེད་ཟེར། ཁྱེད་རང་ཚོ་བསླབ་བྱ་རྒྱབ། ཨ་ནི་གཞོན་སྐྱེས་ཚོས་བོད་ཡིག་དང་བོད་སྐད་མ་བརྗེད་པ་བྱས་ཏེ་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། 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 ཨ་ལས། འོ་དེ། ཁྱེད་རང་ཚང་མ་ལོག་ཡ། དེ། བདུད་རྩི་ཆོས་སྨན་དང་མ་ཎི་རིལ་བུ་དང་། འདི། གསུང་བསྡུས་བྱས་ཁྱེད་རང་ཚང་མ་ལོག་ལ་ཕ། ཅིག་མི་ཚང་སོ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 ་བྱས་ནས་ ཚང་མ་ལོག་ཁྱབ་པ་བྱེད་ཨ། ཤེས་སོང་ཨ། ཨེ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས།